ཨོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་དེ་ནས་ཁ་སང་གོང་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་རྣམ་ཐར་ད་གང་ཤེས་པའི་ས་འོ་ར་བ། འོ་ད་ཞུས་པ་རེད། ད་དེ་ཡས་ཞུས་བཞག་པའི་སློབ་མ་དེ་ད་ང་ཚོ་འགྲོ་བ་མི། འོ་འགྲོ་བ་མི་ཡིན་པ་དེ་ནི་ད་གཙོ་བོ་འདྲ་བོ་དེ་ང་ཚོ་བོད་ཁ་བ་ཅན་གྱི་མི་རེད་བ། འོ་ད་དེ་ཚོ་དང་འབྲེལ་བ་ཡོད་པ་དེ་གང་ཤེས་པ། ད་སོ་སོ་གི་དཔེ་ཆའི་ཐོག་ནས་མཇལ་མྱོང་པ། འོ་ད་དེ་ཞུས་པ་རེད། ད་ཡོངས་རྫོགས་འདི་ནང་ཚང་དུ་ཡོད་རེད་ཟེར་རྩ་བ་ནས་ཞུ་གི་ཡོད་མ་རེད། རྗེ་བཙུན་རིན་པོ་ཆེའི་རྣམ་མགུར་དང་རྣམ་ཐར་དེ་འདྲ་ཡང་ཡོད་བསྡད་པ་ཧ་གོ་བ་ལ་དེ་ནས་མ་མཇལ་བ་ཡང་ཁ་ཤས་བྱུང་སོང་། ད་རྩ་བ་ནས་ཧ་མ་གོ་བ་ཡང་མང་པོ་བཞུགས་བསྡད་ཡོད་སྲིད་པ་རེད། དེ་ནས་ཁ་ཅིག་ནི་སྔ་ས་ནས་ནུབ་སོང་བ་དེ་འདྲ་ཡང་ཡོང་སྲིད་པ་འདུག་བ། ད་བཀའ་བརྒྱུད་ཀྱི་བསྟན་པ་དེ་ལས་དུས་ཕྱིས་སུ་དེ་ནས་ཉམས་ཆག་མང་པོ་ཅིག་བྱུང་སོང་རེད་བ། འོ་དེ་རེད། ད་དེ་རིང་འདི་ནས་རྗེ་བཙུན་རིན་པོ་ཆེ་གི་སློབ་མ་མི་མ་ཡིན་གྱི་སྐོར། འོ་དེ་མ་གཅིག་གང་ཐུབ་ཐུབ་ཅིག་ཞུ་ཡ་འབད་བརྩོན་བྱེད་ཀྱི་ཡིན། དེ་ནས་ད་རྗེ་བཙུན་རིན་པོ་ཆེ་འདི་གངས་རིའི་ཁྲོད་ཀྱི་ད་ང་ཚོ་དབེན་གནས་ཟེར་དགོས་རེད་བ། འོ་རི་སུལ་ལ་ཁུ་སིམ་པོ་ཟེར་ནས་སྒྲུབ་པ་བཞུགས་མཁན་གྱི་ད་ཐོག་མ་སུན་ཅི་འོ་ཏིག་ཏིག་འདྲ་བོ་དེ་ད་ལོ་རྒྱུས་ཐོག་ལ་བསྙོན་དུ་མེད་པ་དེ་ད་རྗེ་བཙུན་རིན་པོ་ཆེ་འདི་ཆགས་བསྡད་ཡོད་རེད་བ། རི་ཁྲོད་པ་དེ་འོ་དེ་འདྲ་ཅིག་རེད། ད་དེ་ལོ་རྒྱུས་དྭངས་མ་ཟེར་དགོས་མ་རེད། ལོ་རྒྱུས་ངོ་མ་དེ་དེ་མ་གཏོགས་ཅིག་གི་ད་ང་ཚོ་ཡང་ལོ་རྒྱུས་འདྲེས་མ་དང་ལོ་རྒྱུས་ལྷད་མ་དང་དེ་ནས་ལྷ་སྒྲུང་དང་འབྲེལ་བ་གཏམ་རྒྱུད་དང་འབྲེལ་བའི་དེ་འདྲ་ནང་ད་རི་ཁྲོད་སྐོར་མང་པོ་ཞིག་བཤད་བསྡད་ཡོད་རེད་བ། ད་དེ་དང་ལོ་རྒྱུས་ངོ་མ་དབྱེ་བ་ཕྱེ་ཡོང་དུས་ད་རྗེ་བཙུན་རིན་པོ་ཆེ་འདི་གངས་རིའི་ཁྲོད་ཀྱི་རི་ཁྲོད་ལ་བཞུགས་མཁན་ཐོག་མ་དེ་ཁོང་གི་སྐུ་ཚེ་སྐོར་རི་ཁྲོད་ལ་བཞུགས་པར་བརྟེན་ནས་ཁོང་གི་སློབ་མ་དེ་ཚོ་ཡང་རི་ཁྲོད་ལ་བཞུགས། འོ་སློབ་བརྒྱུད་དེ་ཚོ་ཚང་མ་དེ་ནས་རི་ཁྲོད་ལ་བཞུགས་ནས་ཆོས་ལ་ཡིན་ན་ཡང་ཅིག་རི་ཆོས་ཟེར་ཡ་འདྲ་བོ་དང་། འོ་ད་དེ་འདྲའི་དམིགས་བསལ་བྱུང་རེད་བ། མཚམས་བསྡད་པ་ཡིན་ན་རི་མཚམས་ཟེར་ཡ་འདྲ་བོ། མཚམས་དེ་འདྲ་ཉམས་ལེན་བྱེད་མཁན་ལ་ཡང་རི་པ་ཟེར་ཡ་འདྲ་བོ། རི་ཁྲོད་པ་ཟེར་ཡ་འདྲ་བོ། ད་ཁ་སང་གནས་ཀྱི་སྐབས་སུ་ཡང་ཞུས་པ་ཡིན། འོ་ད་དེ་འདྲ་རེད། ད་དེ་ཚོ་ཞུ་བའི་སྐབས་སུ་ཁོར་ཡུག་འདི་ལ་དེ་ནི་ང་ཚོ་གནས་གཞི་དེ་གི་ད་གནས་བདག་གཞི་བདག་ལ་སོགས་པ་མི་མ་ཡིན་གྱི་རིགས་ད་དེ་འདྲས་ཀྱི་བར་ཆད་འདྲ་བོ་གཏོང་ཡོང་བ་རེད་བ། ཡང་མིན་ན་ཅིག་ད་ཅོ་འདྲི་བ་ཟེར་གྱི་ཡོད་རེད། དཔེ་ཆ་ཁ་ཤས་ནང་ལ་ད་ཅིག་བརྙས་འདྲ་ཞིག་བསྐོར་ཞིག་འོ་དེ་འདྲས་བྱས་དང་གི་ཡག་དེ་འདྲ་ཡོང་བསྡད་པ། ད་དེ་ཚོ་ལ་ཕར་ཏིང་ངེ་འཛིན་གྱི་ཕར་ཟིལ་གྱིས་མནན། ད་ཟིལ་གྱིས་མནན་པ་ཙམ་མ་ཟད་པའི་དེ་ནས་བཀའ་དང་གཙིགས་ལ་ཕབ་ཟེར་ཡོང་གི་ཡོད་རེད་བ། ཕར་དམ་ལ་བཞག་ནས་འོ་ཕྱིན་ཆད་དགེ་བའི་རིགས་དེ་སྒྲུབ། དེ་ནས་མི་དགེ་བའི་དེ་སྤོང་། འོ་དེ་ནས་ཉམས་ལེན་བྱེད་མཁན་ལ་གནོད་འཚེ་མ་བཏང་ཟེར་དེ་འདྲའི་སྐབས་དེ་དེ་ནས་ཁོ་རང་ཚོ་དམ་བཅའ་ཞུས་ནས་གཙིགས་ལ་ཕབ་བཞག་པ་དེ་འདྲ་ཡོང་གི་ཡོད་རེད། དེ་ནས་ཁ་ཅིག་གིས་དངོས་སུ་གི་ད་རྗེ་བཙུན་གྱི་བསྟན་པ་ལ་སྲུང་གི་ཡིན། དེ་ནས་སྒྲུབ་པ་ཉམས་ལེན་བྱེད་མཁན་ལ་གྲོགས་བྱེད་ཀྱི་ཡིན། འོ་མ་འོངས་པ་ལ་དེ་ནས་མགོན་སྐྱབས་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་ཁས་ལེན་ཞུས་བཞག་པ་དེ་ནས་བཀའ་སྲུང་དུ་གྱུར་སོང་བའི་སློབ་མར་གཏོགས་པ་ཡང་འོ་ད་དེ་འདྲ་མང་པོ་ཅིག་གིས་བྱུང་བསྡད་པའི་རེད་འདུག་རྣམ་ཐར་ད་ང་ཚོ་ད་ལྟ་མཇལ་རྒྱུ་ཡོད་པའི་མགུར་འབུམ་ཁག་རེད། རྣམ་ཐར་རེད། ད་དེ་འདྲའི་ནང་ལོགས་ལ་ཟེར་ལྷག་པར་དུ་དེ་ནས་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་གྱི་ནང་ལོགས་ལ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་མང་དེ་ནས་ངོ་སྤྲོད་ཞུས་པ་བཤད་དུས་དེ་ནས་སྤྱི་དང་བྱེ་བྲག་གཉིས་འདྲ་བོ་ཐོག་ནས་བཤད་དགོས་ཡ་འདྲ་བོ་ཟེར་བ་རེད། ད་དེ་འདྲའི་བཤད་ན་བཤད་ཐབས་ཡོང་གི་འདུག་ཅིག་དམ་ལ་བཏགས་རིགས་གཅིག་དེའི་ནང་ལོགས་ལ་ཡང་བཀའ་སྲུང་དུ་གྱུར་སོང་བ་གི་རིགས་གཅིག་དེ་ནས་ཁྱད་པར་དུ་དེ་འདྲའི་གི་གྱུར་སོང་བ་དང་གསུམ་གྱི་བཟོ་འདྲ་ཅིག་ཡོང་གི་འདུག་ད་དེ་འདྲའི་གི་མ་དབྱེ་བ་ཕྱེ་ན་དེ་གོ་བདེ་བོ་འདྲ་ཅིག་ཡོང་ས་རེད་བསམ་བསམ་འདུག་ད་དེ་ལས་ང་ཚོ་མི་མ་ཡིན་པ་ཟེར་དུས་སྣང་སྲིད་ཀྱི་ད་ང་ཚོ་ལྷ་འདྲེ་ཟེར་ཡ་ཅིག་ཡོད་རེད་བ། ད་ཡུལ་ལྷ་གཞི་བདག་ང་ཚོ་ཚང་མས་ཧ་གོ་གི་རེད་བ། ད་ལྷ་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ། དགའ་དུས་དེ་ལྷ་རེད་ཟེར་དུས་ང་དང་གྱི་རེད་མ་དེ་མ་དགའ་དུས་ཁོ་འདྲེ་རེད་ཟེར། དེ་ནས་ཡང་དེ་ལ་སྐུལ་སློང་བསྟན་བྱས་དེ་ནས་ང་ཚོ་བོན་གྱི་ཆོས་ཀྱི་ནང་ལོགས་ལ་ལྷ་གསོལ་འདྲེ་བཀར་ཟེར་ཡོད་རེད་བ། འོ་དེ་རེད། དེ་འདྲ་ཡོང་གི་ཡོད་རེད། ད་དེ་ཡིན་དུས་གཟུགས་མེད་ཀྱི་ལྷ་འདྲེ་གི་སྐོར་ཟེར་ཡ་ཅིག་བྱུང་སོང་རེད། ད་དེ་ཡོད་ཚད་ཀྱི་མཐོང་རྒྱུ་མེད་པ། རིགས་མཐུན་ཁ་ཤས་ཀྱི་མཐོང་རྒྱུ་ཡོད་པ། དེ་ནས་ཅིག་བཟོ་ལྟ་རེད། དབྱིབས་རེད། ད་དེ་ཚོ་ཡིན་ན་ཡང་མི་འདྲ་བོ་དེ་འདྲ་ཡིན་དུས་དེ་ནས་ལྷ་འདྲེ་མི་གསུམ་སྤྱོད་པ་གཅིག་ཟེར་ཡ་འདྲ་བོ་དགའ་སྡུག་གི་ཚོར་བ་རེད། ད་དེ་ཚོ་ཚང་མ་གཅིག་པ་འདྲ་ཡོད་རེད། དེ་འདྲའི་གསུང་སྲོལ་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་བོད་ཀྱི་འགྲོ་བ་མི་གི་ལོ་རྒྱུས་འདྲ་བོ་ལ་ཡ་ཕྱིར་དོ་ཞུས་པ་ཡིན་ན་ཡང་ད་ག་རང་ཆགས་བསྡད་ཡོད་རེད། དེ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་སྟོད་ལྷ་རབས་ཟེར་ཡ་ཅིག་མར་ཞུ་ཡོང་གི་ཡོད་རེད་བ། དེའི་ནང་ལོགས་ལ་དེ་ནས་སྲིད་པ་གི་ལྷ་གི་དེ་ཚོ་བྱུང་སྟངས། ལྷ་བྱུང་དུས་དེ་ནས་རྒྱ་ཡི་མགོ་ལྷ་13། བོད་ཁམས་བརྟན་མ་12ལ་སོགས་པ། སྲིད་པ་ཁྱབ་པའི་ལྷ་དགུ་ལ་སོགས་པ། ད་དེ་ཚོ་གི་ཐོག་ནས་མར་བཤད་ཡོང་གི་ཡོད་རེད་བ། ད་དེ་ཅིག་བཤད་ཡོང་དུས་ང་ཚོ་ཁ་ཅིག་གི་ལྷ་ཟེར་དུས་དང་པོ་ནས་ལོག་ལོག་འདྲ་བོ་ཅིག་འོ་དེ་འདྲས་ཡིན་བསྡད་པ་ཅིག་འགྲོ་བ་མི་དང་ཅིག་འབྲེལ་བ་འདྲ་བོ་མེད་བསྡད་པ་དེ་འདྲས་ཅིག་ངོས་འཛིན་བྱེད་བསྡད་ཀྱི་ཡོད་རེད། སྤྱིར་བཏང་གི་རིགས་འདྲ་བོ་བཤད་ན་ཕར་ཐ་དད་འདྲ་བོ་ཅིག་རེད། ཡིན་ན་ཡང་དེ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་སྲིད་པ་ཁྱབ་པའི་ལྷ་དགུ། རྒྱ་ཡི་མགོ་ལྷ་13ལ་སོགས་པ། དེ་ནི་བོད་ཁམས་བརྟན་མ་12ལ་སོགས་པ། ད་འདི་ཚོ་ཚང་མ་དེ་ང་ཚོའི་སྟོད་ལྷ་རབས་དང་འབྲེལ་ནས་མར་དེང་དུས་ཀྱི་སྤྱི་ཚོགས་ཚན་རིག་གི་ཐོག་ནས་འགྲེལ་བཤད་བརྒྱབ་ཡོང་པ་ཡིན་ན། ད་དེ་ཚོ་ཡ་ཐོག་གི་དུས་སུ་གི་དངོས་སུ་གི་དེ་ནི་ས་གནས་ས་ཐོག་གི་མི་ཡིན་པ། འོ་འགྲོ་བ་མི་ང་ཚོ་བོད་རིགས་ཡིན་པ། བོད་རིགས་ཀྱི་མེས་པོ་ཡིན་པ། མེས་པོ་ལ་བརྟེན་ནས་དེ་ནས་ཁོང་རྣམ་པ་ལ་སྐུ་ཚེའི་ཐོག་ལ་ཡང་ཅིག་རླབས་ཆེན་པོ་འདྲ་བོ་བྱུང་ནས་ཕྱི་རབས་ཀྱི་ཡང་དད་གུས་དང་གསོལ་མཆོད་འོ་ད་དེ་འདྲ་བྱེད་ས་ཡིན་པ། དེ་ནས་ཁོང་རྣམ་པ་དགོངས་པ་རྫོགས་པའི་སྐབས་སུ་ཡིན་ན་ཁ་ཤས་ལ་གནམ་ལ་གཤེགས་ཟེར་འདྲ་བོ། ཁ་ཤས་ལ་ལྷ་ལ་གཤེགས་ཟེར་འདྲ་བོ། འོ་ད་དེ་འདྲས་ཀྱི་དད་མོས་ཀྱི་ཐོག་ནས་ཡང་གསུངས་བཞག་པ། དེ་ནས་ཁོ་རང་ཚོ་གི་དེ་ནས་སྐུ་ཐང་འོ་བང་སོ་བཏབ་ས་ཟེར་ན་རེད། དེ་ནས་བཞུགས་ས་འོ་དེ་ལ་ཁོང་རྣམ་པའི་གི་བླ་གནས་བསྡད་པའི་ངོས་འཛིན་གྱི་ཐོག་ནས་དེ་ནས་ཡར་གསོལ་མཆོད་བྱེད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་འོ་དེ་ཡོང་སོང་དུས་དེ་ནས་སྟོད་ལྷ་རབས་ཀྱི་སྐོར་དེ་ཚོ་ཡོང་ནས་དེ་ནས་གསོལ་མཆོད་བྱེད་དུས་དེ་ནས་སོ་སོ་གི་མེས་པོ་ཡིན་པའི་ཆ་ནས་དེ་ནས་གསོལ་མཆོད་བྱེད་ཡ་དེ་འདྲ་གི་རིག་གནས་བྱུང་འདུག་དེ་ཡིན་དུས་ང་ཚོས་ལྷ་འདྲེ་གི་རྣམ་གཞག་བཤད་ཡོང་དུས་ཡབ་འོ་དེ་གུང་རྒྱལ་ཡིན་ན་དེ་ནི་སྲིད་པ་ཆགས་པའི་ལྷ་དགུ་དེ་ཚོ་བྱུང་བ་རེད་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་མར་མདོ་སྨད་ཁུལ་དུ་ཕྱིན་པ་ཡིན་ན་དེ་ཚོ་ཚང་མ་ལ་དེ་ནས་ཨ་མྱེས་ཟེར་ཡོད་རེད་བ། དང་ ཨ་མི་འོ་དེ་མེས་པོ་དེ་འོ་ཨ་མི་རྨ་བྱའི་སྤོམ་ར་ཟེར། ཨ་མི་བྱ་ཁྱུང་ཟེར་ནས་དེ་ནས་ཚང་མ་ལ་ཨ་མི་སྦྱར་བཞག་གི་རེད་བ། དེ་རང་གི་ཐོག་ནས་གོ་རྒྱུ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་ཚོ་རྩ་བའི་གི་མ་ཡོང་ཁུངས་འདྲ་བོ་ཟ་ཁུ་རེད། འོ་ད་དེ་འདྲ་ཅིག་ཤེས་དགོས་ཡ་རེད། དེ་ནས་མེས་པོ་ཡིན་པ་དེ་ནས་མེས་པོ་དེ་ཚོ་ལ་གསོལ་མཆོད་བྱས་ནས་དེ་ནས་སོ་སོ་གི་ད་ཡུལ་ལྷ་ཟེར་ན་རེད། ཕ་མེས་ཀྱི་རིགས་ཀྱི་ཚུལ་ལ་ཟེར་ན་རེད། མགོན་སྐྱབས་བྱེད་མཁན། འོ་ད་དེ་འདྲ་གི་ཐོག་ནས་དེ་ནས་ཡུལ་ལྷ་དེ་ཚོ་གསོལ་མཆོད་བྱེད་ཡ། དེ་ཡུལ་ལྷ་དེ་ཚོ་ཚང་མ་ཕལ་ཆེ་བ་སོ་སོའི་དང་པོ་ལུང་ཁག་གི་མི་ཡིན། ཁག་ཅིག་ཡང་ལུང་པ་གཞན་དག་གཞན་དག་ནས་སླེབས་ཡོང་པ་དེ་འདྲ་དང་འབྲེལ་བ་ཡོད་བསྡད་ཀྱི་འདུག་འོ་ད་དེ་རེད། ད་དེ་ནས་དེང་གི་སྔ་མོ་གི་རྣམ་གཞག་ཟེར་དགོས་རེད་བ། འོ་དེ་འདྲ་གི་དང་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་འདིའི་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་དང་འབྲེལ་བའི་སྐབས་སུ་ཡིན་ན། དེ་ནས་རྗེ་བཙུན་རིན་པོ་ཆེ་གི་དམ་ལ་བཏགས་པའི་ད་ལྷ་འདྲེ་ག་རེ་ག་རེ་ཡོད་རེད་འདྲ་བོ་ཟེར་ན། སྤྱིར་བཏང་རྣམ་ཐར་མགུར་དེ་འདྲའི་ནང་ལོགས་ལ་ཡང་གང་ལ་གང་འཚམ་གསལ་བསྡད་ཀྱི་ཡོད་རེད་དེ། ད་དེའི་ནང་ལོགས་ལ་ཚོར་ཅིག་གནད་བསྡུས་འདྲ་བོ་ཟེར་དགོས་རེད། སྡོམ་ཚིག་འདྲ་བོ་བཀོད་བཞག་པ་དེ་གཡུང་དྲུང་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེ་དེ་ཡོང་གི་འདུག་ད་དེའི་ནང་ལོགས་ལ་དེ་ཁོང་གིས་ག་རེ་གསུངས་འདུག་ཟེར་ན། དེ་སྤྱིར་བཏང་གི་ད་ཅིག་ཆོ་འཕྲུལ་མང་པོ་བསྟན་ས། མི་མ་ཡིན་གྱི་བར་ཆད་དེ་ཚོ་ལ་བཟློག་འགྲོ་ས། འོ་ད་དེ་འདྲའི་སྐོར་མང་པོ་ཅིག་གསུངས་ནས། དེའི་ཞབས་དེ་ནང་ལ་དེ་ནས་གཞན་ཡང་གུང་ཐང་གི་གླིང་བ་བྲག་དམར་ན་དེ་ནས་བྲག་སྲིན་མོ་མིང་སྲིང་གཉིས་དམ་ལ་བཏགས་པ་རེད། དམ་ལ་བཏགས་ཟེར་དུས་དེ་བཀའ་དང་དམ་ཚིག་ལ་བཀོད་ནས། འོ་དེ་ལས་མི་འགལ་བ་ཁས་བླངས་བཞག་པ་དེ་ནི་དམ་ལ་བཏགས་ཟེར་བ་རེད། ད་ང་ཚོ་ཟོག་འདྲ་བོ་དེ་ཚོ་ཚུར་ཟིན་ནས་དེ་ནི་ཕར་ལྷས་ལ་བྱས། ཨ་ནི་ཕར་ཅིག་བཏགས་བཞག་དུས་ཁོ་ཕག་ས་འདྲ་ཞེ་དྲག་མི་འདུག་བ། དེ་ནི་ལྷས་ལ་བཏགས་ཟེར། ཀ་བ་ལ་བཏགས། ཕུར་བ་ལ་བཏགས་ཟེར་འདྲ་བོ་དེ་གོ་བ་མཉམ་དུ་བླངས་ན་ཡིན་ན་ཡང་འགྲིག་ས་དེ་ཡོད་བསྡད་པ་ཞིག་རེད། དེ་ནས་དབེན་པ་བྲིན་ལ་དེ་ནས་ཚེ་རིང་མ་མཆེད་ལྔ་ལ་སོགས་པའི་སྣང་སྲིད་ཀྱི་ད་དེའི་ཡུལ་ལྷ་དེ་ཚོ་ཚང་མ་དམ་ལ་བཞག་རེད། ད་མོང་སྒྲོལ་གྱི་ཡུལ་ལ་དེ་ནས་ལྷ་འདྲེ་དམ་ལ་བཞག་རེད། མོང་སྒྲོལ་གྱི་ཡུལ་དེ་ད་དེ་རེད་བ། ད་ད་མ་ཆུ་བར་གྱི་སྨད་ཟེར་བ་རེད་བ། ད་གཉའ་ཡང་ཕོ་གི་མ་སྨད་རྒྱུད་ཀྱི་ལུང་པ་དེ་ཚོ་རེད་འདུག་བ། འོ་དེ་ཚོ་དམ་ལ་བཏགས་པ་རེད། བལ་པོ་ལ་དུད་འགྲོ་གི་ཤ་ཟ་དེ་དམ་ལ་བཏགས་རེད་གསུངས་འདུག་ག་ད་དེ་བལ་པོ་དེ་ཁོང་ཀ་ཏི་ཕུག་ཏུ་བ་ཕེབས་རེད་ཟེར་ཡོང་གི་ཡོད་རེད་བ། དེང་སང་པ་ཏི་སྒང་ཟེར་ས་དེ། འོ་དེ་དེ་ནས་སྐུ་ཐང་ལ་དེ་ནས་ཡང་སྟག་ལ་ཁ་ཆིངས་མཛད་པ་རེད། སྐུ་ཐང་ཟེར་ད་བཙུམ་སྐུ་ཐང་ཞུ་གི་རེད། ཕུ་དེ་ལ་དེང་སང་ང་ཚོ་བྲག་སྐྱ་རྡོ་རྗེ་རྫོང་ཡོད་ས་དེ་ལུང་པ་དེ་རེད། འོ་སྟག་ལ་ཁ་ཆིངས་མཛད་པ། དེ་ནས་རག་མ་ལ་བཞུགས་བསྡད་པའི་སྐབས་སུ་རག་མ་གི་ཀླུ་བདུད་མ་དེ་དམ་ལ་བཏགས་པ་རེད་ཟེར་ན། ཀླུ་བདུད་ཅིག་ཡོད་ས་རེད་བ། འོ་ཅིག་དེ་ནས་རྐྱང་འཕེན་ལ་བཞུགས་པའི་སྐབས་སུ་གྲིབ་བཙན་དམ་ལ་བཏགས་པ་རེད། ད་དེ་ན་གྲིབ་བཙན་ཟེར་ཡ་ཅིག་ཡོད་ས་རེད། ད་དེ་ནས་ནམ་རྒྱུན་རྣམ་ཐར་ཡོངས་གྲགས་ལ་བཤད་ན་ཁྲོ་ཐང་གི་རྒྱལ་པོ་དེ་ཡང་དམ་ལ་བཏགས་པ་དེ་ཡོང་གི་འདུག་བ། བྲག་དཀར་རྟ་སོ་ལ་བཞུགས་པའི་སྐབས་སུ་དེ་ནང་ལ་གནས་བསྡད་པའི་ཐེ་རང་སྐྱ་བོ་ཟེར་ཡ་ཅིག་འོ་དེ་དམ་ལ་བཏགས་ནས་ཕག་ས་འདྲ་བོ་མེད་པའི་བཟོས་རེད། ད་སྤྱོད་པ་ངན་པ་འདྲ་ཞིག་བསྟན་ཡ་མེད་པ་བཟོས། ཁས་ལེན་དཀར་བཞག་རེད་བ། དེ་ནས་བྲག་དམར་སྤོ་ཏོ་ལ་བཞུགས་པའི་སྐབས་སུ་ཀླུ་བཙན་བྲམ་ཟེ་ཟེར་ཡ་དེ་དམ་ལ་བཏགས་པ་རེད། ད་དེ་སྤོ་ཏོ་གི་གཞི་བདག་འདྲ་བོ་ཞིག་ཡིན་ས་རེད། དེ་ནས་སྨན་ལྗོངས་དྲི་མ་རྫོང་ལ་ཕེབས་པའི་སྐབས་སུ་ཐེ་རང་སྔོན་པོ་ཟེར་ཡ་ཅིག་དམ་ལ་བཏགས་པ་རེད། ད་དེ་གི་ཡུལ་ལྷ་འདྲ་བོ་ཞིག་ཡིན་ས་རེད་བ། དེ་ནས་སྐུ་ཐང་གི་བྲག་སྐྱ་རྡོ་རྗེ་རྫོང་ལ་བཞུགས་པའི་སྐབས་སུ་ཀླུ་རྒྱལ་རིགས་ཅིག་དམ་ལ་བཏགས་ཡོད་རེད། ཁྲ་ཚང་སྲིན་པོ་རྫོང་ལ་ནས་བཞུགས་པའི་སྐབས་སུ་དུག་སྦྲུལ་ལ་གྲིས་བཏབ་པ་རེད་གསུངས་འདུག་ད་དུག་སྦྲུལ་དེ་མི་མ་ཡིན་གྱི་སྤྲུལ་པ་འདྲ་ཡིན་གྱི་རེད་བ། འོ་ཁྲ་ཚང་སྲིན་པོ་རྫོང་དེ་བྲག་སྐྱ་རྡོ་རྗེ་རྫོང་གི་མར་རི་གཤམ་ལ་མར་ཡོད་རེད་ཟེར། ཁ་སང་གོང་ནས་ཞུས་ཡིན་པ། སྐུ་ཐང་རྫོང་དྲུག་པའི་ཡ་གྱལ་རེད་བ། འོ་དེ་དུག་སྦྲུལ་ལ་དེ་འདྲ་གྲིས་བཏབ་ནས། ད་གྲིས་བཏབ་ཟེར་དུས་འདིའི་སྐབས་སུ་དཔེ་སྒོམ་གྱི་ཉམས་ལེན་དེ་ཚོ་ཕར་གནང་གི་ཡོད་རེད། ད་དེང་སང་ང་ཚོ་བླ་མ་གིས་གྲིས་བཏབ་མ་དགོས་དེ་ནི་དཔེ་ཆ་བལྟས་ནས་སྒོམ་རྒྱབ་ཏུ་ཡོད་ཟེར་མཁན་འདྲ་བོ་དང་དེ་འདྲ་ཡོད་རེད་བ། ད་དེ་རྩ་བ་ནས་ཡོང་གི་ཡོད་མ་རེད་བ། ད་བླ་མ་སྒོམ་ཆེན་ཉམས་མྱོང་ཅན་ཞིག་གིས་མར་གྲིས་བཏབ་ནས་དེ་ནས་མ་ཞི་གནས་ལྷག་མཐོང་ནས་ཞིག་ཡོང་དགོས་རེད་བ། དེ་མ་གཏོགས་ཚོད་ཚོད་ཚོད་ཀྱི་རྩ་བ་ནས་ཡོང་མ་ནས། ཁ་ཅིག་གིས་ད་ཚོད་ཚོད་ཚོད་བྱས་མ་ཡག་པོ་ཞིག་ཞུ་གི་མ་རེད་བ། ཤེས་མདོག་ཡོད་མདོག་མདོག་ད་ཁ་ཅིག་གིས་ནི་སྒོམ་གྱི་དུས་ཚོད་སླེབས་བསྡད་ཡོད་མ་སོང་། མེད་ཚེ་དཔེ་ཆ་ཁ་བཅག་བསྡད་མཁན་ཅིག་གིས་སྒོམ་གྱི་དུས་ཚོད་སླེབས་ཡོད་མ་སོང་མཁན་དེ་འདྲ་ཆུབ་ཚ་བོ་དེ་འདྲ་དེང་སང་མཇལ་ཡ་འདུག་དབུ་མ་རྟོགས་བསྡད་ཡོད། ཕར་ཕྱིན་རྟོགས་བསྡད་ཡོད། ད་ཚང་མ་རྟོགས་བསྡད་ཡོད་གསུང་གི་འདུག་ད་དེ་ནས་ད་སྒོམ་ཉམས་ལེན་འདྲ་གནང་དགོས་རེད་ཞུ་དུས། ད་སྒོམ་དེ་རེ་བ་ཁོ་ར་ཡོད་མ་རེད་ཟེར་ཡང་འོ་འདྲའི་བློས་བཏང་འདྲ་བོ་བྱས་ཏེ། ད་དེ་བློས་བཏང་བྱས་ཚར་དུས་དེ་སྦྱངས་བཞག་པ་དེ་ག་རེ་བྱེད་དུས་ད་སྦྱངས་པ་རེད་ཟེར་དུས་དེ་འདྲ་རེད་ནོ། ད་དེ་ཞོར་ནས་འཕྲོས་སོང་རེད། ད་དེ་ནས་ད་སྐྱིད་པ་ཉི་མ་རྫོང་ལ་དེ་ནས་ཉི་མ་སྟོད་ལ་མནན་པ་རེད་ཟེར། ད་དེ་ཚོ་རྣམ་ཐར་གཞན་དག་ནང་ཡོངས་གྲགས་ནང་ཚོགས་པ་རེད། ད་དེ་ན་རྩ་བ་ནས་མ་ཡོང་པ་རེད། ད་འདི་ཚོ་ཁོང་གིས་ད་རྣམ་ཐར་མང་པོ་ཟེར་དགོས་རེད་བ། དེ་ཚོ་ཚང་མའི་ནང་ལ་གང་ལ་གང་འཚམ་འཁོད་བསྡད་ཡོད་ས་རེད། ཁོང་གིས་འདི་ནས་ཚུར་གནད་བསྡུས་མཛད་ཡོད་རེད་བ། ཉི་མ་སྟོད་ལ་མནན་ཟེར་དུས་ཉི་མ་ལས་སླ་པོ་ཅིག་ཕར་འགྲོ་ཡ་མེད་པ། ཨ་ནི་ང་ཚོ་རྟ་དང་ད་ཟོག་དེ་འདྲ་ཚོའི་སྟོད་ནས་ཕུར་བ་ལ་བཏགས་བཞག་པ་ནང་བཞིན། འོ་དེ་འདྲ་རེད། དེ་ནས་ཁུ་བྱུག་དབེན་པ་རྫོང་ལ་དེ་ནས་ཞྭ་ཁ་ཏ་ལ་གྲིས་བཏབ་པ་རེད། ཞྭ་ལ་སྒོམ་ཁྲིད་གནང་ནས། འོ་དེ་ནས་དེ་འདྲའི་བཀའ་དྲིན་བསྐྱངས་པ་རེད། ད་ཁུ་བྱུག་དབེན་པ་རྫོང་དེ་སྐུ་ཐང་ལ་རེད། ད་རྩིག་པ་རྐང་མཐིལ་རྫོང་ཟེར་དེ་ནས་སྐུ་ཐང་གི་རེད་བ། འོ་རྩིག་པ་ཕུག་རྐང་མཐིལ་ཕུག་གཉིས་ཡོད་ཟེར། འོ་དེ་ནང་ལ་འཕར་བ་ལ་དེ་ནས་གྲིས་བཏབ་པ་རེད། ད་ང་ཚོ་ཕ་ར་དང་རྒྱུད་སྐད་ལ་ཕ་ར་འདྲ་བོ་ཟེར་དེ་ག་རེད་བ། འཕར་བ། དེ་ནས་སྤྱང་ཀི་དང་མཉམ་དུ་འགྲོ་གི་མཁན་ཅིག་ཡོད་རེད་བ། ཁོང་རེད། ད་འོ་དེ་ཁོང་ལ་ཡང་གྲིས་བཏབ་ནས་དེ་ནས་སྒོམ་དེ་ཚོ་ཐེབས་སོང་རེད། ད་དཔེ་བཀའ་བརྒྱུད་བླ་མ་དེ་འདྲ་གི་དེ་དུད་འགྲོ་ལ་སྒོམ་བཏབ་སོགས་ཀྱི་སྐོར་དེ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་འོ་ད་དེའི་གྲས་ཅིག་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བ། ད་ང་ཚོ་དེང་སང་ནི་འགྲོ་བ་མི་ལ་གྲིས་བཏབ་དུས་གོ་བརྡ་མ་འཕྲོད་ནས། དེ་ནས་ཁྱོན་ནས་ར་མ་འཕྲོད་གི་དེ་འདྲ་མང་པོ་ཡོང་གི་འདུག་བ། ཞི་གནས་ཁྲིད་པ་ཡིན་ན་འདྲ། ག་རེ་ཁྲིད་པ་ཡིན་ན། ད་ཞི་གནས་ཁྲིད་དེ་ཚོ་ག་རེ་བརྒྱབ་ན་གོ་བརྡ་འདྲ་ཅིག་མ་འཕྲོད་ནས། དེ་ཉོབ་བརྒྱབ་གཉིད་ཁུག་འོ་ད་དེ་འདྲས་བྱས་ནས་གོ་བརྡ་འདྲ་བ་ཁྱོན་ནས་མ་འཕྲོད་མཁན་དེ་འདྲ་ཡོང་། དེ་སྐབས་དེ་ཚོ་ནི་ཁོ་རང་ཚོ་སྐལ་བ་ལྡན་སོང་རེད། དུད་འགྲོ་ལུས་རེད་དེ་མི་བླ་མས་གྲིས་བཏབ་ཡོང་དུས་གྲིས་ཐེབས་ནས་དཔེ་ཉམས་ལེན་འདྲ་བོ་དེ་འདྲས་ཞེ་པོ་ཅིག་ཡོང་བསྡད་པ། འོ་དེ་འདྲས་རེད་འདུག་དེ་ནས་གངས་ཏི་སེ་ན་ནཱ་རོ་བོན་མིང་སྲིང་གཉིས་བཏུལ་རེད་ཟེར་ཡ་ཅིག་ཡོང་གི་འདུག་ད་དེ་དེ་དམིགས་བསལ་མཛད་པའི་ཐོག་ནས་ཡར་བརྩི་ཡོང་པ་རེད་བ། དེ་ནས་རི་བོ་དགའ་ལྡན་ལི་ལ་བྲག་བཙན་དམ་ལ་བཏགས་པ་རེད་ཟེར་བ། ད་རི་བོ་དགའ་ལྡན་ལི་དེ་ད་ཕལ་ཆེར་བལ་པོ་ས་མཚམས་དང་བལ་པོ་ས་ཁོངས་ཀྱི་མི་རིགས་ཅིག་ཡིན་སྲིད་པ་རེད་བ། ད་འདི་དེ་རེད། དེ་ངོས་ཟིན་པ་ཡིན་ན་དེ་ནས་ ད་རྗེ་བཙུན་རིན་པོ་ཆེ་དེ་བ་ཕེབས་པ་དེ་ཁ་གསལ་པོ་རེད་བ། དེ་རི་བོ་གནྡྷ་ལི་ཟེར་དུས་ང་ཚོ་བོད་སྐད་རེད་མི་འདུག་བ། མར་སྙེ་ཤང་བརྒྱུད་ནས་མར་བལ་པོ་ས་ཁོངས་ཕེབས་ཡོད་རེད། ད་ལྟ་ཡོལ་མོ་བརྒྱུད་ནས་མར་བལ་པོ་ས་ཁོངས་ཕེབས་གནང་རེད་བ། ད་ལྟ་པ་ཏི་སྒང་ད་དེའི་གཡས་གཡོན་གྱི་དེ་འདྲ་ཅིག་གི་ས་ཆ་དང་འབྲེལ་བ་ཡོད་ན་བསམ་པ་ཅིག་རེད། འབྲོག་གི་ཡུལ་ལ་མར་ཕེབས་རོགས། འོ་ད་དེ་འདྲས་དང་འབྲེལ་བ་ཡོད་རེད། ད་དེ་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་བ། དེ་ནས་རྒྱ་གར་ལྷོ་ཕྱོགས་དཔལ་གྱི་རི་ལ་འགྲོ་བའི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་མཇལ་བར་ཕེབས་དུས། དེ་ནས་ཀུ་མུ་ད་སྦྲང་མའི་ཞགས་པ་མེ་ཏོག་ཏུ་དེ་འདྲ་གྱུར་པའི་གི་ཡང་རྫུ་འཕྲུལ་བསྟན་པ་རེད། ཁོང་རྫུ་འཕྲུལ་གྱི་ཐོག་ནས་ཕེབས་འདུག་བ། དེ་ནས་བྱང་ཨ་དར་ཚ་ཁ་ལ་བཞུགས་པའི་སྐབས་སུ་དེ་ནས་ཁྲུང་ཁྲུང་ལ་ཆིབས་ནས་དེ་ནས་ཚྭ་མཚོ་ལ་དེ་ནས་ཁོང་གིས་ཡང་མར་གཏོང་ཐུབ་པ། ཚྭ་མཚོ་གི་ནང་ལ་ཆུ་ལ་ཡང་མར་གཏོང་པ། ད་དེ་འདྲས་ཀྱི་ཡང་རྫུ་འཕྲུལ་བསྟན་པ་རེད་ཟེར་དེ་འདྲས་ཞོར་ནས་མར་དེ་འདྲས་གསུངས་འདུག་ངོ་མཚར་གྱི་སྐབས། ད་གླང་མཁོ་ཀླུ་བདུད་རྫོང་ལ་བཞུགས་པའི་སྐབས་སུ་ཀླུ་བདུད་ནག་པོ་དངོས་སུ་གཏོང་ནས་དམ་ལ་བཏགས་པ་རེད་ཟེར། ཚུར་གཏོང་ཡོང་ཞེས་ཚུར་བཀུག་ཡོང་ཞེས། འོ་དེ་ནས་དམ་ལ་བཞག་ཅེས་བསྐོས་པ་རེད་ཟེར། དེ་ནས་ཆུ་ནུབ་དངུལ་འབུམ་ལ་བཞུགས་པའི་སྐབས་སུ་ཀླུ་བཙན་ཡ་མེད་ཟེར་ཡ་དེ་དམ་ལ་བཏགས་ཡོད་རེད། ཕ་བོང་གྲུ་པ་ཕུག་ད་ལྟ་གཉའ་ནང་རེད་པ། འོ་ལྷ་དཀར་པོ་ཟེར་ཡ་དེ་དམ་ལ་བཏགས་པ་རེད། ད་དེ་ཚོ་ཆོས་ལ་བཀོད་ནས། འོ་བླང་དོར་གྱི་གནས་ལ་བཀོད་ནས། ད་མ་མཐའ་ས་ནས་སྐྱབས་འགྲོ་སྡོམ་པ་དང་དགེ་བསྙེན་གྱི་སྡོམ་པ་དེ་ཚོ་གནང་ཡོད། ད་ང་ཚོ་ཅིག་ནང་པ་གི་ཆོས་ལ་ཡ་ཐོག་མར་ཞུགས་དུས་སྐྱབས་འགྲོ་གི་སྡོམ་པ་དེ་ཚོ་ཞུ་དགོས་ཀྱི་ཡོད་རེད་པ། སྐྱབས་འགྲོ་དེ་མེད་ན་ནང་པ་སངས་རྒྱས་མེད་གསུངས་པ་རེད། དེ་ནས་དགེ་བསྙེན་གྱི་སྡོམ་པ་དེ་ཚོ་གནང་བཞག་ན་གཞན་ལ་གནོད་འཚེ་མི་གཏོང་པ་དང་དེ་འདྲས་ཀྱི་ཁྱད་པར་དེ་ཆགས་ཡོང་གི་ཡོད་རེད་པ། དེ་ནས་གངས་ཏི་སེ་གི་ལྷ་བཙན་དར་པོ་ལ་རལ་གྲིས་དུ་བཏབ་པ་སོགས་གསུངས་འདུག་པ། དེ་གངས་ཏི་སེ་གི་ལྷ་བཙན་ཏི་སེ་ལྷ་བཙན་དེ་ལ་ཏི་སེ་ལྷ་བཙན་དར་པོ་ཞུ་ས་རེད། ད་དེ་ལ་ཁོང་གིས་སྒོམ་ཁྲིད་བཏབ་པ་མ་ཚད་པའི་ཆོས་དྲུག་གི་ཁྲིད། འོ་གཏུམ་མོ་གི་ཁྲིད་དེ་ཚོ་བྱས་ནས། འོ་ད་དེ་འདྲས་ཀྱི་གནང་འདུག་པ། མི་མ་ཡིན་དེ་ཚོ་སྤྱིར་བཏང་གི་དམ་ལ་བཞག་པ་ཙམ་མ་ཡིན་པ་པའི་ཆོས་ཟབ་པོ་དེ་འདྲས་གནང་བ། ད་དེ་དཀོན་པོ་རེད་པ། གཞན་ཅིག་དམ་ལ་བཏགས་མཁན་དེ་མང་པོ་འདྲ་ཡོང་བསྡད་ཀྱི་ཡོད་དེ་རེད་པ། སྔ་ཕྱི་བར་གསུམ་དུ། འོ་ད་ཁྲིད་ཟབ་མོ་དེ་འདྲ་བཏབ་པ་སོགས་ཟེར། ད་དེ་ནི་སོགས་ཁུངས་ནང་ལོགས་ལ་ད་མང་པོ་ཅིག་ད་ཡོད་བསྡད་པ་དེ་བཤད་མ་དགོས་པ་རེད་པ། ད་དེ་ནི་ཁོང་གིས་གང་ཤེས་པ་དེ་བཀོད་བཞག་དུས་ད་ལྟ་ཤ་ནས་ང་ཚོ་ལ་ཡང་དེ་ཅིག་ཡང་དམིགས་བསལ་གྱི་ཅིག་ཡང་འགྲེལ་བཤད་རྒྱག་ས་ཡོད་པ་བསམ་བློ་བཏང་ས་ཡོད། འོ་ད་དེ་འདྲས་ཀྱི་བཀའ་དྲིན་ཅིག་ཆགས་བསྡད་ཀྱི་འདུག་པ། གཉིས་པ་འདྲ་དེ་ད་ཁོང་གིས་བཀའ་བསྒོ་དམ་བཞག་ཙམ་མ་ཟད་པའི་ཅིག་བཀའ་སྲུང་ཚོ་བསྐོས་བསམ་པ། འོ་ད་དེ་འདྲས་སྐོར་ཅིག་ཡོང་གི་འདུག་པ། དེ་ཞི་བྱེད་རས་པ་གི་རྣམ་ཐར་ནང་ལ་མུ་མཐུད་ནས་མར་བཀོད་བཞག་འདུག་ཁོང་གིས་དེ་ལྷག་པར་དུ་བདེ་མཆོག་སྙན་བརྒྱུད་དང་འབྲེལ་བའི་ཐོག་ནས་སྙན་བརྒྱུད་ཀྱི་ཆོས་བདག་ཟེར་བ་རེད། དཀོར་བདག་ཟེར་བ་རེད། དེའི་སྐབས་ལ་འོ་དེ་འདྲ་གསུངས་ཡ་དེ་བདེ་མཆོག་སྙན་བརྒྱུད་ཀྱི་ཆོས་དེ་ད་གསུང་མཁན་དེ་འདྲ་དེ་འདྲ་ཡོད་རེད། འོ་དེ་གཟབ་གཟབ་བྱེད་དགོས་རེད། ཆོས་འདི་ལ་སྣང་ཆུང་བྱེད་ཡ་དང་ད་དེ་འདྲ་ཡོད་མ་རེད་གསུངས་རེད་པ། ལྷོད་གཡེང་བཏང་ཡ་དང་ཁྱད་གསོད་བྱེད་ཡ་དང་དེ་འདྲ་ཡོད་མ་རེད་གསུངས་རེད། ད་དེ་ཁྱད་གསོད་བྱེད་མཁན་མང་པོ་བྱུང་ཡོད་རེད་པ། བདེ་མཆོག་སྙན་བརྒྱུད་དེ་ཁུངས་སུ་ཞེ་དྲག་ཡོད་མ་རེད་ཟེར་ཡ་འདྲ་བོ། མར་པ་ལ་བདེ་མཆོག་ཡོད་མ་རེད་ཟེར་ཡ་འདྲ་བོ། འོ་ད་དེ་འདྲས་ཀྱི་ལབ་དེ་གི་མང་པོ་བྱུང་ཡོད་རེད་པ། འོ་ད་དེ་འདྲས་དགོངས་པ་རེད་པ། དེ་འདྲ་ཆོས་འདི་གི་དཀོར་བདག་གཙོ་བོ་དེ་སྤྲུལ་པའི་དཔའ་མོ། འོ་བཀྲ་ཤིས་ཚེ་རིང་མ་སྐུ་མཆེད་འཁོར་དང་བཅས་པ་ཆགས་ཡོད་རེད། གཙོ་བོ་དེ་བདེ་མཆོག་སྙན་བརྒྱུད་ཀྱི་བཀའ་སྲུང་། རྗེ་བཙུན་མི་ལའི་གི་བཀའ་སྲུང་གཙོ་བོ་དེ་ཁོང་ཆགས་ཡོད་རེད། ད་དེ་ནས་བཀའ་ནང་བཞིན་གྱི་བཀའ་སྡོད་ཀྱི་ཕོ་ཉ་ལེན་མཁན་གསུངས་འདུག་ཁོང་བཀའ་ནང་བཞིན་གསུང་སྡོད་ནས་ག་རེ་བྱེད་གསུངས་ན་དེ་བྱེད་མཁན་དེ། རྩ་མཁར་གོང་གི་ཨ་ནི་བྲག་སྦལ་པ་ཁ་གདངས་ཟེར། ད་དེ་རྗེ་བཙུན་ཕ་ཡུལ་གྱི་འོ་དེ་མཁར་གོང་ཟེར་དེ་ནི་བྲག་སྦལ་པ་ཁ་གདངས་ཟེར་དེ་ནི་ཡང་དེ་འདྲ་གཞི་བདག་གནས་བསྡད་པ་དེ་རེད། གཅིག་རྩྭའི་བྲག་དམར། རྩྭ་ཕུ་བྲག་དམར་ཡོད་རེད་པ། དེ་གི་གཞི་བདག་འདི། དེ་ནས་ཤངས་ཀྱི་བཟའ་འཐོར་མ་གནང་ས། ཁོང་ཤངས་ནས་དེ་ནས་བོང་བུ་གཏུགས་ཤིང་བོང་བུ་སྐུ་མདུན་ལ་དེ་ནས་ཐུར་སེར་དེ་འདྲའི་ཞོན་རེད་པ། དེ་བཟའ་འཐོར་མ་གནང་། འོ་ད་འདི་དེ་བྱས། དེ་ནས་ཡར་ཀླུང་སྐྱོར་པ་གྲོང་གི་ཀླུ་བཙན། ད་ཡོར་པོ་ཡོད་སོང་བ་རེད། ཁོང་བླ་མ་གཡུང་དྲུང་ཁྲོ་རྒྱལ་ཞབས་ལ་གཏུགས་རྒྱུ་སྐྱོབ་ཀྱི་འོ་དེ་གི་ཡུལ་ལྷ་འདྲ་ཞིག་རེད་འདུག་ལྷོ་བྲག་གི་ཆུ་མ་འཕྲོད་ཟེར་འདུག་འོ་འདི་དེ་ནས་ད་དེ་ར་འཕྲོད་མ་སོང་། ཕལ་ཆེར་འདི་ད་གྲོ་བོ་ལུང་གཡས་གཡོན་འདྲ་བོ་དེ་འདྲ་ཞིག་མིན་འགྲོ། གཞུང་རི་བོ་སྒང་གི་ལྷ་བཙན་གསུངས་རེད། ད་གཞུང་རི་བོ་སྒང་ཟེར་དུས་དེ་ནས་བླ་མ་རྔོག་པ་གི་གདན་ས་དེ་རེད་པ། དེང་སང་དབེན་ས་སྒང་ཟེར། གཞུང་རི་བོ་ཟེར་ན་ཕུག་གི་རི་དེ་དང་འབྲེལ་དེ་རེད་པ། ཁྱུང་ལྡིང་ནི་ཁོང་གི་འཁྲུངས་ས་བྱས། རི་བོ་སྒང་དེ་དེ་ནས་དབེན་ས་སྒང་དེ་བྱས། དེ་གི་ལྷ་བཙན་འདི། བྲག་དཀར་གྱི་ལྷ་ཐོད་བཙན་ཟེར། ད་དེ་ཕལ་ཆེར་བྲག་དཀར་རྟ་སོ་གི་སྲུང་མ་འདྲ་བོ་ཡིན་ས་རེད། དེ་ནས་འབྲོག་ལ་ཕྱི་གི་རྒྱལ་པོ་ཐང་སྲིན། དེ་ལ་ཕྱི་གི་སྐོར་དང་དེ་ནང་ལ་ཡོང་གི་ཡོད་རེད་པ། ཆུ་བཟང་སྐོར་དེ་ཚོ་ནང་ལོགས། ཨ་ནི་ཆུ་བར་གྱི་གནས་པོ་རིན་ཆེན་བྱང་ཆུབ། འོ་འདི་རྗེ་བཙུན་གྱི་བཀའ་སྡོད་རེད། དེ་ནས་ཀླུ་རྒྱལ་དོང་འདྲ་ད་ཆུ་བར་ལ་ཡོད་རེད་པ། དུར་ཁྲོད་ཀྱི་ཤ་ཟ་སྤུན་བདུན་ཟེར། ད་ཆུ་བར་དུར་ཁྲོད་དེ་དང་འབྲེལ་བ་ཡོད་ཀྱི་རེད། དེ་ནས་ཆུ་སྨད་དངུལ་འབུམ་གྱི་དེ་ནས་ཀླུ་ཁོང་ཡ་མེད། འོ་འདི་བཀའ་སྲུང་གཅིག་རེད། སྟོད་ཤོད་ཀྱི་ཀླུ་དུང་སྲས་ཟེར་འདུག་ད་སྟོད་ཤོད་དེ་གྲོ་ཤོད་ཡིན་ན་ད་རེད་ན་ད་ས་ཆ་ར་འཕྲོད་འཕྲོད་མ་སོང་། དེ་ནས་ཕ་བོང་གྲུ་པོ་གི་ལྷ་རྒྱལ་བཙན་པོ། ལ་ཕྱི་གི་ཆུ་བཟང་མ། གངས་ཏི་སེའི་ལྷ་བཙན་དཀར་པོ་ལ་སོགས་པ་ཡང་དེ་འདྲའི་བཀའ་སྡོད་གཉན་པོ་དེ་འདྲ་ཡོད་རེད། འོ་དེ་དེ་ཚོ་ལ་ཡང་བརྩི་འཇོག་བྱེད་དགོས་ཀྱི་རེད། སྣང་ཆུང་བྱེད་རྒྱུ་ཡོད་མ་རེད། བག་ཡོད་པ་གྱིས་གསུངས་འདུག་དེ་འདི་ལྟར་རྗེ་བཙུན་རིན་པོ་ཆེ་གིས་དམ་ལ་བཞག་བཞག་པ་ཆོས་གནང་བཞག་པ་དེ་ནས་རྗེ་སྣང་སྲིད་ཀྱི་ལྷ་འདྲེ་འོ་ད་མང་པོ་ཅིག་ཡོད་པ་གསལ་པོ་རེད་འདུག་དེ་ཚོ་ལ་ཡང་ཁོང་གིས་ཆོས་གནང་ལུགས་གནང་སྟངས་འོ་ག་འདྲ་ག་འདྲ་བྱས་རེད་ཟེར་ཡ་དེ་དེ་རྗེ་བཙུན་ཆུ་བར་བཞུགས་པའི་སྐབས་སུ་བོང་བུ་རི་རྩེ་ལ་དེ་ནས་ཡང་ཁམས་བཟང་ལ་ཕེབས་ནས། འོ་དེ་སྐབས་ཀྱི་བོང་རི་སྐོར་དུ་ཞུ་བ་ཞུ་བ་མཛད་པའི་ནང་ལོགས་ལ་འོ་དེ་ད་གང་དེ་ག་རེ་ཅི་རེད། ད་དེ་ན་ཅི་མཛད་པ་རེད། དེ་ཚོ་ལྷ་དེ་དཀར་ཕྱོགས་རེད་ནག་ཕྱོགས་རེད་ཟེར་དེ་ནས་མང་པོ་བྲིས་པ་རེད་པ། དེ་ཐོས་དུས་ཁོང་གིས་དེ་ནས་ད་གང་དེའི་མགོ་ལ་ཆོས་བཤད་མཁན་དེ་ལ་མི་ལ་རས་པ་ཟེར་གི་ཡོད་རེད། ད་འཁོར་ལ་དེ་ནས་ཅི་ལྷ་སྨན་དང་ཡུལ་ལྷ་གི་དེ་འདྲའི་གྲྭ་པ་མང་པོ་ཅིག་བྱུང་རེད། གྲྭ་པ་ཟེར་དུས་ཆོས་པ་ཚང་མ་ལ་གྲྭ་པ་ཞུ་འདུག་ག་དེ་དུས་དེ་ནས་ཁོང་གིས་ལས་དཀར་ནག་ངེས་པར་འབྱེད་པའི་ཆོས། འོ་རྒྱུ་འབྲས་ཀྱི་རྣམ་དབྱེ་ཕྱེ་བའི་ཆོས། དྲང་སྲོང་མདོ་སྡེ་གི་རྒྱུ་འབྲས་དེ་ཚོ་བཤད་པ་ཡིན་གསུངས་རེད། ད་དེ་ནང་རྗེ་བཙུན་གྱི་ཉམས་མེད་ཆོས་རེད་པ། ད་ཅི་ཆོས་ཞིབ་ཕྲ་དངོས་གནས་དེ་རེད། ད་ང་ཚོ་དེ་ཆོས་ཞིབ་ཕྲ་རྒྱུན་ཤེས་ཀྱི་ཡོད་མ་རེད། དེང་སང་ཅིག་ཅིག་གསར་འགྱུར་དང་མྱུར་ལམ་དང་ཟབ་ལམ་དང་འོ་དེ་འདྲས་ཡིན་ཟེར་མིང་སྙན་པོ་རྐྱང་རྐྱང་། ད་དོན་དངོས་ཐོག་ལ་དཔེ་མགོ་སྐོར་རང་བཞིན་སོགས་འདྲ་ཞེ་པོ་ཅིག་ཆགས་ནས། དངོས་གནས་བཤད་དགོས་ས་དེ་ད་མ་ནང་པ་སངས་རྒྱས་ཀྱི་རྟེན་འབྲེལ་གྱི་ཆོས། འོ་རྒྱུ་འབྲས་ཀྱི་ཤེས་པ་དེ་ནི་ང་ཚོ་འཚོ་བ་དངོས་ལ་ཕན་ཐོགས་ཡོད་པ་ད་དེ་ཚོ་མར་བསླབ་དགོས་རེད་པ། དེ་ཁྱོན་ནས་མ་བསླབ་རེད། དེང་སང་དེ་འདྲ་བསླབ་མི་འདུག་པ། འོ་དེ་རེད། ད་འདི་ཚོ་མར་དྲང་བདེན་གྱི་ཆོས་དེ་ཚོ་མང་པོ་བཤད། འོ་དེ་རེད། རྗེ་བཙུན་གྱིས་དེ་འདྲ་གསུང་གི་ཡོད་གསུང་ཡོང་དུས་དེ་ནི་ཞེ་རིང་པས་བཤད་ ཤེས་རབ་དཔེ་ཧྲང་ལྡན་གྱི་ལས་སླ་པོ་སྐྱོ་རྒྱུ་མེད་མཁན་གདུག་པ་བྱོལ་སོང་གི་རིགས་ལྟ་བུ་དེ་ནི་རིགས་བཞི་གི་ཀླུ་དེ་ཚོ་ཡིན། དེ་ནི་གཉན་ཆེན་གྱི་སྤུན་ལྔ་གིས་མཆོད་སྡོང་ཡང་འདྲེན་གྱི་འདུག་བཙན་རོལ་པ་མཆེད་ལྔ་གིས་ཡོན་བདག་བྱེད་ཀྱི་འདུག་སྨན་བཙུན་མང་པོས་ཕྱག་དང་སྐོར་ར་བསྐོར་གྱི་འདུག་ལྷ་འདྲེ་ཡོངས་ཀྱིས་འཚོ་བ་སྦྱར་ནས་མཐུན་རྐྱེན་སྒྲུབ་ཀྱི་འདུག་ད་ཡུལ་ཕྱོགས་དེ་དཀར་པོའི་ཆོས་ལ་བཀོད་བཞག་བཞག་རེད། ད་ང་བསྡད་ཐུབ་ནུས་པ་ཆད་སོང་མ་རེད་དེ། ད་ངས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ། དེ་ནས་དེ་ཚོ་ཚང་མ་ལ་ད་ང་ཚོ་རྐྱེན་ཐམས་ཅད་ཟིལ་གྱིས་མནན་ཐུབ་པ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད་བ། དེ་བཀའ་དྲིན་བརྟེན་ནས་དེ་ནས་རྐྱེན་ངན་ལ་བཟོད་པ་སྒོམ་ཐུབ་པ། དེ་ལ་ཡ་གཅིག་ཁྲོ་བ་ལ་སླར་མི་ཁྲོ་བ། གཤེ་བ་ལ་སླར་མི་གཤེ་བ། སྡིགས་པ་ལ་སླར་མི་སྡིགས། མཚང་འབྲུ་བ་ལ་སླར་མཚང་མི་འབྲུ་བ་ཟེར་ད་དེ་དགེ་སྦྱོང་ཆོས་ཀྱི་ཉམས་ལེན་བྱེད་ཐུབ་ཀྱི་ཡོད་རེད་པ། ད་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་སྒོམ་མ་ཐུབ་ན་དེ་ནས་གཤེ་བ་ལ་སླར་གཤེ། སྡིགས་པ་ལ་སླར་སྡིགས། ཁྲོ་བ་ལ་སླར་ཁྲོ། ཨ་ནི་མཚང་འབྲུ་བ་ལ་སླར་འབྲུ་དུས་དེ་ནས་རྙོག་དྲ་ཆེ་རུ་ཆེ་རུ་སོང་། ང་ཚོ་དུས་ད་རང་གཞན་ཚང་མ་འདིའི་ཐོག་ལ་དཀའ་ལས་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་བཟོད་པ་སྒོམ་ཐུབ་ཀྱི་མ་རེད་བ། བླ་མས་མི་ལ་དམ་ཆོས་བཤད། རང་ལ་མི་བ་ས་མ་ཡ་ཟེར་འདྲ་བོ་རེད། དེ་སོ་མི་ལ་ཅིག་ཅིག་བྱས་དགོས་རེད་སོང་། སོ་སོ་ལ་རྐྱེན་ཏོག་ཙམ་བྱུང་ན་མ་སྐྱིད་མ་དགའ་ཡར་འཛིང་མར་འཛིང་ཕར་བཤད་བཤད་བཏང་། ཨ་ནི་སློབ་མ་ལ་ངན་སྐུལ་བྱས་ནས་སྡུག་རུས་ཉིས་བརྩེགས་ལས་དགོས་ཡ་དེ་འདྲ་ཆགས་ཡོང་གི་འདུག་འོ་ད་དེ་ཆོས་ཀྱི་གནད་འདྲ་བ་ཞིག་མ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པས་དེ་འདྲ་གི་ཉམས་ལེན་གནང་། དེ་ནས་ངག་ཞི་བའི་སྒོ་ནས་མར་སྤྲོས་ནས་ཆོས་བཤད་དུས་དེ་ནས་གཟུགས་མེད་ལྷ་འདྲེ་དེ་ཚོ་ཡང་ཐབས་ཀྱིས་བཏུལ་ཐུབ་ཀྱི་འདུག་འོ་དེ་འདྲས་གསུངས་གནང་འདུག་ད་དེ་རྗེ་བཙུན་ཁོང་རྣམ་པས་དཔེ་རྒྱུ་འབྲས་ཀྱི་ཆོས་ཞེ་པོ་དེ་འདྲ་ཞེ་པོ་ཅིག་མར་གསུངས་ནས་རྨོངས་དད་མ་བཤད་པ་བྱས། ད་ཆོས་ངོ་མ་དེ་ཡག་པོ་ཅིག་གསུངས་ཡོད་ས་རེད་བ། དེ་དུས་ཚང་མ་ཆོས་ལ་བཀོད་ཐུབ་རེད། ད་ང་ཚོ་དེང་སང་མང་ཆེ་རྨོངས་དད་བཤད། ཆོས་དད་ཡག་པོ་དེ་མ་ཤེས་པ་དེ་དབྱེ་བ་ཕྱེ་དགོས་ཀྱི་འདུག་ངས་དེ་འདྲ་ཞུས་ཡོད་རེད། ད་སྔོན་མ་ནས་ཞུས་ཡོད་རེད། དེ་དབྱེ་བ་ཕྱེ་དགོས་འདུག་དེ་མ་གཏོགས་ང་ཚོ་ནང་པ་ངོ་མ་དེ་མ་ཤེས་པ་བྱས་ནང་པ་ལྟར་སྣང་རྐྱང་རྐྱང་བཤད་བསྡད་ཀྱི་འདུག་དེ་འདྲ་ཞུས་ཡོད་རེད་བ། དེ་ང་ཚོའི་བྱང་ཆུབ་སེམས་དཔའི་སྡོམ་པའི་ནང་རེད་བ། དམ་ཆོས་འདྲ་སྣང་སྟོང་པའོ་ཟེར་ཡོད་དེ། ཧུབ་ཏུ་བཀའ་བསྟན་ན་ནང་པའི་ཆོས་ཡིན་པས་ཆོས་ཟབ་པོ་ཡིན་པས་སོང་འདྲ་ཅིག་ཁུངས་འདྲ་ཅིག་ཡོད་པས་སོང་འདྲ་ཅིག་འདྲ་བཞག་དགོས་སྐབས་དོན་དངོས་ཐོག་ལ་ནང་པ་ཆོས་ངོ་མ་དེ་མིན་པ་དེ་འདྲ་བཤད་བསྡད་ནས་དེ་འདྲ་མང་ཚོགས་ཚང་མ་མགོ་འཁོར་ནས་སྔར་ནས་ད་བར་དུ་དཔེ་གྱོང་གུད་ཆེན་པོ་སྤྲད་བཞག་རེད་བ། ད་རང་དེ་འདྲ་ཞུ་འོང་དུས་དེ་འདྲ་གསུང་གི་འདུག་ད་དེ་ཆོས་དད་དེ་རྨོངས་དད་ཕྱིས་སུ་ཅི་རེད་མ་ལབ་རེ་ཞུས་ཟེར་ང་དེ་འདྲ་ཟེར་མཁན་ཡོང་མྱོང་། ཁྱོད་དེ་འདྲ་ཁ་ལས་ལབ་ཡི་གེ་ན་བྲིས་བཞག་འདུག་ད་དེ་འདྲ་བྱས་སོང་ན་གལ་སྲིད་ཆོས་དད་དེ་རྨོངས་དད་ཅི་དེ་འདྲ་དབྱེ་བ་ཕྱེ་བ་ཡིན་ན་དེ་ནས་མང་ཚོགས་དེ་སོ་སོས་སོ་སོས་ཆོས་བཤད་སོང་དུས་དེ་ནས་ང་ཚོ་རྟོགས་པ་ལུས་ཀྱི་རེད་ད། འོ་དེ་ནས་ང་ཚོ་རྟོགས་པ་ལུས་ཀྱི་རེད། དེ་ཡིན་དུས་ད་དེ་ལབ་རྒྱུ་ཡོད་མ་རེད། དེ་འདྲ་གསུངས་འདུག་འོ་ད་དེ་རེད། དེ་མ་གཏོགས་ང་ཚོ་ཅིག་བཤད་ན་བ་ཅིག་ཅིག་ལས་དེ་སུ་ཆོས་བཤད་བཞག་ན་རྩམ་པ་བརྒྱངས་བཞག་ན་དེ་ནས་ཡིག་ཚད་ལོངས་འགྲོ་གི་རེད་ཟེར་འགྲོ། ཅིག་ཅིག་བྱས་ན་ཡོང་གི་རེད་ཟེར་དེ་འདྲ་ལབ་ནས་ད་ལ་རེ་བ་འདྲ་བོ་བརྒྱབ་ནས་དེ་རྣམས་འགྲོ་སོང་མང་པོ་ཅིག་དེ་འདྲ་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཚང་མ་དེ་རྨོངས་དད་ཀྱི་ཆོས་འདྲ་བོ་རེད་བ། ད་ཡིན་ན་དེ་ཞུ་དུས་ཞུ་ཆོག་མི་འདུག་བ། འོ་དེ་རེད། ད་རྗེ་བཙུན་རིན་པོ་ཆེ་གིས་དེ་ནས་དཔེ་དེ་ཚོ་ལ་དཔེ་དྲང་བདེན་གྱི་ཆོས་དེ་ཚོ་མར་བཤད་ནས་རྒྱུ་འབྲས་ཀྱི་ཤེས་བབ་དེ་ཚོ་མར་གསུངས་པ་ཡིན། དེ་ཚོ་བཏུལ་བ་ཡིན་གསུངས་འདུག་བ། དངོས་གནས་བྱས་ན་ང་ཚོ་མང་ཚོགས་དེ་མར་བཏུལ་དགོས་ན་འོ་ད་དེ་འདྲ་ཆོས་དྲང་པོ་ཅིག་མར་གསུངས་ནས། ལུས་ངག་ཡིད་གསུམ་བསྒྱུར་བཅོས་ཡག་པོ་བྱེད་དགོས་ཡ། དེ་ནས་བསམ་བློ་གུ་ཡངས་བྱེད་དགོས་པ་དེ་ཚོ་ཡག་པོ་ཅིག་བསླབ་བྱ་བྱས་ན་དངོས་གནས་སྤྱི་ཚོགས་ལྷིང་འཇགས་ཁྱིམ་ཚང་ལྷིང་འཇགས་དཔེ་ཞེ་པོ་ཅིག་ཡོང་ཡ་དེ་ད་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། ནང་པའི་གི་ཆོས་དེ་ལ་བརྟེན་ནས་ཕན་བདེ་འབྱུང་བ་རེད་ཟེར་ཡ་འདུག་ཕན་བདེ་འབྱུང་བའི་གནས་གཅིག་པུ་ཟེར་ཡ་དེ་འོ་ད་དེ་གི་ཐོག་ནས་ཡོང་གི་ཡོད་རེད་བ། འོ་དེ་རེད། ད་དེ་འཕྲོས་སོང་། ད་དེ་ནས་ད་རྗེ་བཙུན་ལ་ཡང་དེ་འདྲ་ཞུས་འདུག་བ། དེ་ནས་ད་ལྷ་འདྲེ་དེ་ཚོ་རང་ལ་ཆོས་བཤད་དུས་འགྲོ་དོན་ཆེན་པོ་འདུག་གས་ཞུས་དུས་དེ་ལྷ་འདྲེ་ཁོ་རང་ཚོ་མིན་པ་གཞན་ལ་ལྷ་འདྲེ་ཆོས་སྤེལ་ཡ་དེ་འདྲ་ཡོང་ཕན་པ་འདྲ་བོ་དེ་ཆུང་གི་འདུག་མི་ལ་ཆོས་བཤད་ན་མི་དེ་ཚོ་དཔེ་སོ་སོ་གི་ཐུགས་བསམ་སྒོམ་གསུམ་ཡག་པོ་བཤད་དུས་དེ་རང་མེད་ཚེ་མི་གཞན་དག་ལ་ཕར་ཆོས་བཤད་བརྒྱབ་ནས་དེ་ཚོ་བླང་དོར་གཏོང་གི་འགྲོ་གི་རེད་བ། ད་བླང་དོར་གྱི་མིག་དེ་ཚོ་བྱས་ནས་ཤེས་རབ་ཀྱི་མིག་དེ་ཚོ་སྦྱིན་ཚུལ་དུ་ཕན་ཐོགས་ཡོང་གི་འདུག་སྤྱིའི་ཆ་ནས་དམ་ཚིག་ངོས་ནས་བཤད་ན་དམ་ཚིག་དང་ལྷ་འདྲེ་དེ་ཚོ་བརྟན་པོ་ཞེ་པོ་ཅིག་འདུག་དཔེ་དེ་ཁོ་ཚོ་ཅིག་ཁས་ལེན་ཚར་ནས་དཔེ་དེ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ད་མི་གི་དམ་ཚིག་ཐོབ་པ་དེ་ཉུང་ཉུང་རེད་འདུག་བརྟན་པོ་ཁྱོན་ནས་མེད་ནས་རྒས་ཁ་ཁ་ལ་བསྡད། རྒས་ངུ་ཁ་ཁ་ལ་ངུ་ལ་བསྡད། ད་ཁ་ནས་ཡོང་མ་རེད། རིག་གནས་ཡོང་མ་ཤེས་ཀྱི་ཡོད་མ་བ། དེ་ནས་རེད་ཟེར་དུས་རེད་ཟེར། མ་རེད་ཟེར་དུས་མ་རེད་ཟེར་ལབ་ནས། འོ་དེ་རྒྱུག་དགོས་པ་རེད། ད་རླུང་ཁའི་དར་ལྕོག་ནང་བཞིན་རང་ལ་རྣམ་དཔྱོད་ག་གེ་ཡོད་མ་བ། དྲ་ལམ་ནང་སྐད་ཆ་རྐྱང་རྐྱང་ཉན་ནས་བརྟག་དཔྱད་ཞིབ་འཇུག་བྱེད་ཤེས་ཀྱི་མ་རེད། ད་ཡིན་ན་ཡང་ཁོ་ཅིག་མི་དམ་ཚིག་ཡོད་པ་གཅིག་དང་ལྷ་འདྲེ་དམ་ཚིག་ཡོད་པ་དེ་ནི་བརྒྱ་གཉིས་བྱས་པ་ཡིན་ན་མི་དམ་ཚིག་ཡོད་པ་དེ་མི་གཅིག་པུ་དེ་འགྲོ་དོན་བྱེད་ཀྱི་རེད། ཁོས་མང་པོ་ཅིག་ལ་འཆད་ཉན་སྒོམ་སྒྲུབ་སྤེལ་ནས་འོ་དེ་ང་ཚོ་ཆོས་སྤེལ་ཟེར་ཡ་ཅིག་ཡོད་རེད་བ། ད་དེ་བར་ཅིག་ཅིག་ལབ་ཡག་དང་ལམ་སྟོན་བྱེད་ཡག་དེ་རེད་བ། འོ་དེ་ནི་མི་གཅིག་གལ་ཆེ་ཡག་ཅིག་གསོ་སྐྱོང་བྱེད་ཐུབ་པ་ཡིན་ན་དེ་ཕན། མི་གསོ་སྐྱོང་བྱ་དགོས་རེད་ཟེར་ཡག་དེ་མི་གཙོ་བོ་ཟིན་དགོས་རེད་ཟེར་ལབ་པ་ལབ་པ་རེད། ནང་པ་སངས་རྒྱས་བསྟན་པ་དེ་མིས་ཟིན་དགོས་རེད། བསྟན་པ་གང་ཟག་གིས་ཟིན་དགོས་རེད་མ་གཏོགས་དེ་གཞན་དག་གིས་ཟིན་གྱི་མ་རེད་བ། མི་གསོ་སྐྱོང་བྱས་ན་ད་མི་དེ་ལས་ཀ་མང་པོ་ཞིག་ལས་ཆོས་མང་པོ་ཞིག་བར་མི་མང་པོ་ཞིག་ཆོས་ལ་བཀོད་དེ་ཡོང་གི་རེད་བ། འོ་དེ་རེད། ད་ཚད་མར་བྱས་ན་མི་གི་ནུས་པ་འདྲ་ཅིག་དེ་གཞན་དག་ལ་མི་འདུག་གསུངས་རེད་གསུངས་འདུག་འོ་དེ་རེད། ད་གཅིག་བྱེ་བྲག་གཉིས་པ་འདྲ་བོ་དེ་དེ་རེད། ད་འོ་དེ་བཀའ་སྲུང་དེ་བསྐོས་བཞག་པ། ད་དེ་ཚོ་ཡིན་ན་ཡང་དཔེ་གང་ལ་གང་ཐུབ་ཀྱི་ད་གྲོགས་དང་མགོན་སྐྱབས་དེ་བྱས་བསྡད་ཀྱི་ཡོད་རེད་བ། འོ་དེ་བྱེད་ཀྱི་ཡོད་བསྡད་པ་ཅིག་རེད། ད་དེ་ང་ཚོ་རྣལ་འབྱོར་བ་མ་རེད། ཉམས་ལེན་པ་མ་རེད། དེ་མེད་སོང་དུས་དེ་ནས་དེ་ཚོ་ཅིག་ནུས་པ་ཡོད་དམ་མེད་ད་དེ་ཕན་ཐོགས་ཡོད་མེད་ཞེ་དྲག་ཧ་གོ་གི་མ་རེད། དེ་ཁོ་གནས་ཚད་འདྲ་བོ་དེ་མཐོང་ཐུབ་པ་དང་དེ་ལས་དཔྱད་པ་གཏོང་ཐུབ་པ་གི་ཚད་གཞི་དེ་ལ་སླེབས་བསྡད་ཡོད་མ་རེད་བ། དེ་མེད་དུས་དེ་ནས་དེ་རེད་མ་རེད་འདྲ་བོ་དང་དེ་ལབ་ཐུབ་ཀྱི་མ་རེད། དེང་སང་ང་ཚོ་དེ་ལབ་དགོས་ལྷག་ཡོད་རེད་མ་རེད་ཟེར། ད་དེ་ནས་མང་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ད་དེང་དུས་ཀྱི་བསམ་བློ་ཅིག་རེད་བ། ད་འདི་ཚོ་ཡིན་ན་སྔ་མོ་གི་སྐོར་བསམ་བློ་གི་འགྲོ་སྟངས། འོ་དེ་ནས་ཅིག་རིག་གནས་ཀྱི་མ་འགྲོ་སྟངས། འོ་དེང་དུས་དེ་དང་མཐུན་པའི་ཐོག་ནས་མ་ལབ་ཡ་རེད་མ་གཏོགས་རང་གི་བསམ་ཚུལ་དེ་སྦྱར་བསྡད་ཀྱི་ཡོད་མ་རེད་བ། དེའི་ནང་ལོགས་ལ་གསུམ་པ་ཁྱད་པར་དུ་གྱུར་པ་དེ་ག་གི་རེད་ཟེར་མ་ཞུས་པ་ཡིན་ན། ད་དོན་ཚན་གསུམ་པ་དེ་ད་ལྟའི་རྗེ་བཙུན་གྱི་གསང་བ་མཆོག་གི་དགྱེས་པའི་མཁའ་འགྲོ་མ་ལྔ་དེ་རེད་ནོ། འོ་དེ་རེད། གསང་བ་མཆོག་གི་དགྱེས་པ་དེ་སྒྲ་སྦྱར་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན། དེ་རྗེ་བཙུན་བདེ་མཆོག་གི་རྣལ་འབྱོར་པ་རེད་བ། བདེ་མཆོག་གི་རྣལ་འབྱོར་ཡིན་དུས་བདེ་མཆོག་གི་རྒྱུད་ཁོ་རའི་མགོ་ལ་ཡོད་རེད། གསང་བ་མཆོག་གི་དགྱེས་པ་ན་སོགས་དེ་དུ་མ་འབྲེལ་ནས་ང་ཚོ་གོ་བ་ལེན་དགོས་ཡ་ཅིག་ཆགས་ཡོང་གི་རེད། ད་འདི་ཚོ་གི་རྣམ་གཞག་གཙོ་བོ་དེ་རྗེ་བཙུན་རིན་པོ་ཆེ་མགུར་འབུམ་ནང་བཞུགས་སུ་གསོལ་བའི་ད་ཡིག་ཆ་གལ་ཆེ་ཤོས་རྗེ་བཙུན་རས་པ་ཞི་བ་འོད་དང་དེ་ནས་ངམ་ཚོང་སྟོན་པ་གཉིས་ཀྱི་འོམ་ཆུང་དཔལ་གྱི་གནང་ཐབས་ལ་རྗེ་བཙུན་རིན་པོ་ཆེ་སྐུ་དངོས་ཇོ་མོ་བཀྲ་ཤིས་ཚེ་རིང་མ་དངོས་ལ་དེ་ནས་བཀའ་འདྲི་དང་ཞུ་དག་གནང་ནས་དེ་ནས་ཡི་གེར་བཀོད་བཞག་པ། ཨ་ནི་ཚེ་རིང་ ཆེན་སྐོར་གསུམ་ཞུ་རོགས་ཡོངས་གྲགས། འོ་ད་འདི་རེད། ད་དེ་རྗེ་བཙུན་རིན་པོ་ཆེ་ནས་བརྒྱུད་པའི་སྙན་ཞུ་སྤྱི་དང་ངམ་སོགས་སྙན་བརྒྱུད་ཀྱི་རྩ་བའི་གཞུང་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་རེད། ད་དེ་ཡིན་དུས་དེ་འབྲལ་སྤང་གི་བསྣམས་དགོས་པ། ད་འབྲལ་སྤང་གི་བསྣམས་སོང་ན་དེ་ནི་ཇོ་མོ་ཚེ་རིང་མའི་རྟག་ཏུ་མགོན་སྐྱབས་ཡོད་པ་དང་། ད་དེ་འདྲའི་གི་རྣམ་ཐར་ལོ་རྒྱུས་པའི་གལ་འགངས་ཆེན་པོ་མང་པོ་ཅིག་ཡོད་རེད་བ། ད་འདི་གི་ཡིག་ཆ་ད་ད་ལྟའི་ཆ་ནས་བྱས་ན་དེ་ནི་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ཚང་མའི་ནང་ལ་ཡོད་རེད། རེད་དེ་ད་དེ་རྣམ་མགུར་ཁག་ནང་ལ་ཕར་ཚུར་གོ་རིམ་འདྲ་བོ་ཅིག་བསྒྲིགས་ཡོང་དུས་ཏོག་ཙམ་ཁྱད་པར་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ཚིག་ཟུར་རེད། ཚིག་རྐང་ཁ་ཤས་ཁ་ཤས་ཡོད་མེད་དང་འོ་དེ་འདྲ་ཁྱད་པར་འདུག་ད་དེ་རིགས་ཞུ་མི་དགོས་བྱས། ད་འདི་སྐབས་སུ་བབས་པ་ལ་དེ་ནི་དེ་མཁའ་འགྲོ་ལྔ་དང་འབྲེལ་བའི་གི་རྣམ་གཞག་འོ་དེ་ཏོག་ཙམ་མི་འདྲ་བའི་སྐོར་དུ་མར་ཞུ་གི་ཡིན། དེ་ནས་ད་ངས་སོ་སོ་གི་མཇལ་བའི་གི་དཔེ་ཆ་གི་སྔ་ཕྱི་འདྲ་བོ་རོབ་ཙམ་ཅིག་བསྒྲིགས་ནས་མར་ཞུས་པ་ཡིན་ན། དེ་ནས་རྗེ་བཙུན་རིན་པོ་ཆེ་གི་རྣམ་མགུར་ནང་ལོགས་ལ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཆེན་པོ་གི་རྣམ་ཐར་བཀའ་འབུམ་ཆེན་མོ་ཞལ་བྱང་ལ་རས་པ་12ཀྱིས་བསྒྲིགས་པ་ངོ་མཚར་ཀུན་འདུས་ཟེར་འདུག་ད་དེ་ཡང་སྔ་ཁྲིད་འདྲ་བོ་བཞག་ན་འགྲིག་གི་འདུག་བསམ་པ་འདུག་རྒྱུ་མཚན་འདིའི་ཐོག་ནས་དེ་ནས་རྣམ་ཐར་ཟབ་མོ་དང་དེའི་གི་ཐོག་ནས་མཛོད་ནང་མ་བྱུང་བའི་དེ་གསལ་པོ་ཅིག་ཆགས་ཡོང་གི་འདུག་འོ་དེ་ཡིན། ད་འདིའི་གོང་ནས་སྔ་བ་དེ་འདྲ་ཡོད་སྲིད་པ་རེད་འདུག་སྟེ་ད་ལྟ་མཇལ་མ་སོང་། ད་འདིའི་ནང་ལོགས་ལ་དེ་ནས་སྤྱིར་བཀྲ་ཤིས་ཚེ་རིང་མ་དང་དེ་ནས་ལ་ཕྱི་འབྲོག་མའི་ཟུར་ལེན་མ། མེ་ཤི་བྲག་གི་སྨན་བཙུན་མ་དང་ལ་མ་སིའི་མཚོ་སྨན་མ་དང་དེ་ནས་ས་ལ་མོ་སྨན་བཙུན་དེ་རྣམ་པ་ལྔ་དེ་ལས་ཀྱི་ཕྱག་རྒྱ་མ་དང་གཅིག་པ་རེད་ཟེར་ཡིན་ཟེར་གསུངས་བཞག་གི་འདུག་བ། ད་དེ་ལྟར་བྱས་ན་དེ་ནས་ཇོ་མོ་ཚེ་རིང་མ་བྱས། ལ་ཕྱི་གི་འབྲོག་སྨན་བྱས། མེ་ཤི་བྲག་ཟེར་བ་ད་མེ་ཤི་བྲག་དེ་སྒྲུབ་གནས་གཅིག་གི་གཞི་བདག་མོ་རེད་འདུག་བ། དེ་ནས་ལ་མ་སི་ཟེར་ཡ་དེ་བྲིན་གྱི་ལ་ཟི་ལྷ་མོ་དང་འདྲ་བོ་གཅིག་ལ་ཡང་མ་གཅིག་ཡོད་རེད་བ། དེ་ལ་མ་ཟེར་དེ་འོ་དེ་ཡང་ཏོག་ཙམ་ཅིག་མ་འདྲ་བ། ཡང་དེ་མཚོ་སྨན་ཟེར་དེ་བཤད་ཡོང་དུས་ད་ལྟ་ལ་སི་ཁུལ་ལ་མཚོ་ཡོད་མ་རེད། དེ་དུས་དེ་ཡང་ད་ལྟ་འདྲ་མི་འདྲ་གི། དེ་ནས་ས་ལ་མོ་ཟེར་ཡ་དེ་རྗེ་བཙུན་གྱི་རྣམ་ཐར་ནང་ལ་ཁོང་དེ་འདྲ་ས་ལ་མོ་ཟེར་ཡ་ཅིག་བྲིས་པ་ཁ་གསལ་མེད་དུས་དེ་ད་ག་ནང་ཅིག་ཡིན་ན་བསམ་སོང་། འོ་དེ་འདྲ་ཅིག་ཆགས་ཡོང་གི་འདུག་ད་དེ་ནས་རྗེ་བཙུན་གྱི་རྣམ་མགུར་གཞན་དག་རྣམ་ཐར་ཟབ་མོ་ཟེར་ཡ་དེ་ནས་དེ་ལ་ཡ་ཏོག་ཙམ་གྲ་རྒྱས་རུ་ཕྱིན་པ་རྣམ་མགུར་མཛོད་ནག་མ། ད་དེ་གཉིས་ཀ་གི་ནང་ལོགས་མ་གཅིག་གྱུར་འདྲ་ཞིག་ག་རེ་ཆགས་ཡོང་གི་ཡོད་རེད་ཟེར་ན། སྤྱིར་དེ་ནས་བཀྲ་ཤིས་ཚེ་རིང་མ། ལ་ཕྱིའི་འབྲོག་མའི་ཟུར་ལེན་མ། ས་ལ་མ། སྨན་བཙུན་མ། ལིང་ཤིང་བྲག་གི་སྨན་བཙུན་མ་ལྔ་ལ་ཕྱག་རྒྱ་མཛད་དེ་ཟེར་དེ་འདྲ་ཏོག་ཙམ་མ་འདྲ་བ་ཆགས་བསྡད་ཀྱི་འདུག་ཡིན་ན་ལྔ་ལ་ཟེར་ཟེར་ན་དོན་དག་ལ་གཉིས་ཀའི་ནང་ལོགས་ལ་བཞི་མ་གཏོགས་མི་འདུག་བྱེད་སྟངས་གཅིག་པ་ཆགས་སོང་རེད་འདུག་ད་དེ་དང་པོ་གཉིས་དེ་ངོས་བཟུང་བདེ་བོ་ཞིག་འདུག་སྟེ། ད་གཉིས་པ་དེ་ས་ལ་མང་བ་དེ་ཡང་ཧ་མ་གོ་བ། དེ་ནས་ལིང་ཤིང་བྲག་དེ་སྔ་མ་དེ་མེ་ཤི་བྲག་དང་ཡི་གེ་ཤུ་ནོར་ཕྱིན་པ་རེད་དང་ག་རེ་རེད། འོ་དེ་ནས་ཡང་དེ་ལིང་བ་བྲག་གི་སྨན་མོ་ཡིན་དང་མིན་འདྲ་བ་དེ་དེ་གཅིག་པ་ཆགས་ཀྱི་ཡོད་དང་མེད། ལིང་ཤིང་བྲག་དེ་ལིང་བ་བྲག་དང་གཅིག་པ་ཡིན་དང་མིན། དེ་མིན་པའི་ཡང་རྗེ་བཙུན་གྱི་སྒྲུབ་གནས་ལིང་ཤིང་བྲག་ཟེར་ཡ་དེ་འདྲ་ཡོད་དང་མེད། འོ་དེ་ཡང་ཅིག་ཧ་མི་གོ་བ། འོ་ད་དེ་འདྲ་ཅིག་ཆགས་ཡོང་གི་འདུག་ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཡང་རྣམ་མགུར་གཅིག་འདུག་དྲ་ཐོག་ནས་མཇལ་སོང་སྟེ། དཔལ་བཞད་པ་རྡོ་རྗེའི་རྣམ་ཐར་མགུར་ཆིངས་དང་བཅས་པ་ཟེར་ཡ་ཅིག་མགུར་འབུམ་ཅིག་ད་དེ་མཇུག་བྱང་གཅིག་པུ་དེ་ད་དྲ་ཐོག་ནས་མཇལ་སོང་མ་གཏོགས་དཔེ་ཆ་ཁོ་རང་མཇལ་མ་སོང་། ད་དེ་ག་རེ་གསུངས་འདུག་ཟེར་ན། དེ་ནི་རྗེ་བཙུན་མི་ལ་བཞད་པ་རྡོ་རྗེའི་མགུར་ཆིངས་ཡོན་ཏན་17མ་ཡོངས་སུ་གྲགས་པ་དེ་ཉིད་དེ་ནི་ངན་སོང་སྟོང་པའི་བྱང་ཆུབ་རྒྱལ་པོ་ལ་སོགས་ཀྱི་བུ་ཆེན་12བསྒྲིགས་སོང་བ་ནི་འདི་ཉིད་དུ་བཞེངས་བཞག་ཡིན། ད་ག་རང་ཡིན་ན་ད་གཞན་གསུང་འབུམ་དེ་གི་སྟོད་སྨད་རྣམས་སུ་དེ་ནི་འདྲ་མིན་གྱི་ཚིག་ཅུང་ཟད་རེ་ཡོང་གི་འདུག་དེ་ནས་མགུར་ལི་ཀ་ཙམ་རེ་ཡོད་སྲིད་པ་ནི་ཟེར་འདུག་ད་དེ་ལི་ཟེར་འདུག་དེ་ཡི་གེ་ཡག་པོ་གསལ་བོ་མཐོང་གི་མི་འདུག་དེ་དྭགས་པོ་ཞལ་མཇལ་གྱི་ནང་དུ་དེ་ནི་འབའ་རོམ་པ་དང་མཁའ་སྤྱོད་དབང་པོས་མཛད་པའི་དྭགས་པོ་རྣམ་ཐར་ནང་དུ་བཞུགས་པ་ཅུང་ཟད་རེ་ཙམ་ཁ་གསབ་བརྒྱབ་ནས་བྲིས་བཞག་ཡོད། གཞན་ཡང་དེ་འདྲ་མིན་གྱི་ཚིག་རྣམས་ཡང་དེ་ཁྱད་ཆོས་དང་ད་དེ་ནས་འོལ་ཚོད་ཟེར་བ་རེད། རས་ཆུང་ཟེར་བ་རེད། དེ་བྱས་མེད། ངོ་མཚར་བའི་ཚིག་རྣམས་དད་པ་དང་འདུན་པས་བྲིས་པ་ཡིན་ཟེར་དེ་ཁ་གསབ་བརྒྱབ་ཡོད། དེ་བརྒྱབ་བཞག་ཡོད་ཟེར་ཡ་འདུག་དེ་འདྲས་བཀོད་བསྡད་པ་ཅིག་ཞབས་ཀྱི་ད་ཅི་ཟེར་བ་རེད། སྦྱར་བྱང་འདྲ་བོ་དེ་འདྲས་ཅིག་དྲ་ཐོག་ནས་མཇལ་སོང་མ་གཏོགས། དཔེ་ཆ་དངོས་གཞི་དེ་མཇལ་མ་སོང་ང་། ད་དེའི་ནང་ལོགས་ལ་དེ་ཚེ་རིང་སྐོར་གསུམ་གྱི་སྐབས་སུ་ག་འདྲའི་འདྲ་ཅིག་འཁོད་བཞག་ཡོད་ན་བསམ་པ་ཞིག་འདུག་ད་དེ་མཇལ་བ་ཡིན་ན་ཡང་འདྲ་མི་འདྲ་འདི་འདྲ་འདུག་ཟེར་ཞུ་ཡ་ཡོད་རེད་བ། དེ་མཇལ་མ་སོང་། དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་རྣམ་མགུར་ནང་ལོགས་ཡང་རྣམ་མགུར་གྲ་རྒྱས་ཤོས་གཅིག་དེ་འོ་དེ་ཆགས་བསྡད་ཡོད་རེད་བ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པའི་མགུར་མཚོ་ལོ་རྒྱུས་ཀྱི་འགྲེལ་པ་བྱིན་རླབས་ཀྱི་ཆུ་རྒྱུན་ཉོན་མོངས་པའི་ཚ་གདུང་སེལ་བར་བྱེད་པ་ཟེར་བ་འདི་རེད། ཁ་ཤས་ན་གདུང་བ་སེལ་བྲིས་བཞག་འདུག་ད་དེའི་ནང་ལོགས་ལ་སྤྱིར་བཀྲ་ཤིས་ཚེ་རིང་མ། ལ་ཕྱི་འབྲོག་མའི་ཟུར་ལེན་མ། ས་ལ་མང་བའི་སྨན་བཙུན་མ། མེ་ཤི་བྲག་གི་སྨན་བཙུན་མ། ལམ་སྲོལ་མཚོ་སྨན་དང་སྔགས་ལས་ཀྱི་ཕྱག་རྒྱ་རེད་ཟེར་བ་དེ་ཡོང་འདུག་ད་ཡང་སྔ་མ་དང་མི་འདྲ་བ་ཆགས། ད་མེ་ཤི་བྲག་དེ་མེ་ཤི་བྲག་དེ་གཅིག་པ་ཆགས་འགྲོ། ས་ལ་མང་དེ་དང་དེ་ནས་ལམ་སྲོལ་མཚོ་སྨན། རྣམ་ཐར་གཞན་དུ་ཡོད་རེད་དེ་ད་ཧ་གོ་ཡ་མི་འདུག་དེ་བལ་པོ་མཚོ་སྨན་ཟེར་བ་ཅིག་བྲིས་ནོར་འདྲ་ཆགས་མེད་འགྲོ་བསམ་པ་ཡི་གེ་བཤུས་འོང་དུས་དེ་འདྲ་ནོར་འགྲོ་གི་ཡོད་རེད་བ། ཡང་ད་ཡོད་ལ་ད་ཡང་གསལ་གི་ཡོད་མ་རེད། ད་དེ་ག་འདྲས་རེད་ཟེར་ཡང་གསལ་པོ་གླེང་ཐབས་འདྲ་བོ་ཅིག་བྲལ་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ང་ཚོ་ཡོངས་གྲགས་འདྲ་བོ་ཆགས་ཟེར་བ་རེད་བ། གང་ས་ག་ལ་ཁྱབ་བསྡད་ས་དེ་ཡ་གི་ད་རྗེ་བཙུན་རིན་པོ་ཆེའི་རྣམ་མགུར་དེ་གཙང་ཧེ་རུ་ཀས་བསྒྲིགས་པའི་རྣམ་མགུར་ཐར་པ་ཐམས་ཅད་མཁྱེན་པའི་ལམ་སྟོན་དེ་རེད་བ། ད་དེ་གི་ནང་ལོགས་ལ་སྤྱིར་བཀྲ་ཤིས་ཚེ་རིང་མ། ལ་ཕྱི་གངས་ཀྱི་འབྲོག་མའི་ཟུར་ལེན་མ། ལིང་བ་བྲག་གི་སྨན་མོ་དང་། བལ་པོ་ལམ་པའི་མཚོ་སྨན་མ་དང་། ཡོལ་མོ་གངས་རིའི་གཞི་བདག་དང་དེ་ལྔ་པོ་ཟེར་ཏེ་ཡོང་བསྡད་ཀྱི་འདུག་ད་དེ་ཡིན་དུས་རྣམ་མགུར་ཁག་ནང་བསྡུར་དུས་དེ་ཅུང་ཟད་ཅུང་ཟད་མི་འདྲ་བ་དེ་འདྲ་མངོན་བསྡད་པ། ད་གོང་གི་དེ་ལིང་ཤིང་བྲག་དེ་མེ་ཤི་བྲག་མ་ཡིན་པ་ལིང་བ་བྲག་རེད་ཟེར་བ་དེ་ད་གཏན་འཁེལ་བྱས་འདུག་དེ་ནས་ས་ལ་མང་སྨན་བཙུན་ཟེར་ཡ་དེ་ཡོལ་མོ་གངས་རིའི་གཞི་བདག་མ་རེད་ཟེར་བ་དེ་གསུངས་འདུག་ད་སྔོན་ ཆས་ལ་དེ་དེ་ཚོ་བསྡུར་བས་ན་ཅུང་ཟད་ཁ་གསལ་དུ་སོང་བ་ལྟ་བུ་ཅིག་ཡོང་བསྡད་ཀྱི་འདུག་ད་ཡིན་ན་དེ་བལ་པོ་ལམ་པའི་མཚོ་སྨན་ཟེར་དེ་ས་ཕྱོགས་གང་ཡིན་ཧ་གོ་ཡ་མི་འདུག་ད་དེ་ད་བལ་པོ་ཡུལ་དུ་ཡིན་པ་ཡིན་ན་ད་རྗེ་བཙུན་དེ་ཉིད་གུར་གུམ་རྒྱལ་པོ་བསྙེན་བཀུར་ཕུལ་ས་ཀ་ཏི་ཕུག་ཟེར་གོ་རོ་པ་ཏི་སྒང་། འོ་ད་དེ་དང་ཡོལ་མོའི་བར་དུ་དེ་འདྲ་ཡོད་པའི་ཅིག་མཚོ་སྨན་འདྲ་ཅིག་རེད་ཟེར་ངོས་འཛིན་ཞུས་ན་དེ་ནས་ཡང་གཅིག་འདུག་ཡང་ཕྱོགས་གཞན་ཞིག་ནས་རྗེ་བཙུན་རིན་པོ་ཆེ་རྒྱ་གར་བ་དྷརྨ་བོ་དྷི་མཇལ་བ་ལ་བལ་པོ་རྫོང་ལ་ཕེབས་རེད་བ། ད་བལ་པོ་རྫོང་གི་དེ་ལུང་པའི་ཕུ་ལ་མཚོ་དང་དེ་འདྲ་ཡོད་རེད་ཟེར་དེ་འདྲ་ཁ་ཤས་ན་བྲིས་འདུག་ཡང་དེའི་ནང་གི་མཚོ་དང་མཚེའུ་དེ་འདྲ་དང་འབྲེལ་བ་ཡོད་དེ་མེད་དེ་ཚོ་མིང་ག་རེ་ཟེར་གི་ཡོད་མེད། འོ་ད་འདི་རེད། འོ་དེ་འདྲ་འདྲ་བོ་དོ་སྣང་བྱེད་དགོས་ས་ཅིག་ནི་ཆགས་བསྡད་ཀྱི་འདུག་ད་རྣམ་ཐར་འདི་ཚོ་ངོ་མ་ཡིན་ན་འདི་ན་འདི་རེད། འདི་འདི་རེད། འདི་ན་ཡོད་རེད་ཟེར་གྱི་མ་ར་འཕྲོད་རྒྱུ་ཅིག་དགོས་ཀྱི་འདུག་ད་དེ་སྔོན་མ་དེ་ཡོད་པ་གཏན་འཁེལ། ད་བར་སྐབས་ཉམས་སོང་དུས་དེ་ནི་འགྲེལ་བཤད་རྒྱབ་སྟངས་དེ་ཡང་མི་འདྲ་མི་འདྲ་མི་འདྲ་དེ་འདྲ་སླེབས་བསྡད་འདུག་ད་དེ་རེད། ད་འདི་འདྲའི་གི་མི་འདྲ་མི་འདྲ་བ་ཆགས་དེ་ལ་བསམ་བློ་བཏང་ཡོང་པ་ཡིན་ན་དེ་ནི་རྗེ་བཙུན་ཞི་བ་འོད་དང་རྗེ་བཙུན་ངམ་རྫོང་པའི་གི་ཡི་གེར་བཀོད་པའི་ཚེ་རིང་སྐོར་གསུམ་ཟེར་བ་ད་འདི་སྙན་བརྒྱུད་ཀྱི་གཞུང་ཆེན་པོ་འདི་ལ་དེ་ནི་ཕྱིས་སུ་དེ་ནི་གང་ཟག་ཁ་ཤས་དགོས་པའི་དབང་གིས་ད་ཅུང་ཟད་བཟོ་བཅོས་འདྲ་བོ་ཟེར་བ་རེད་བ། འོ་ནོར་འཁྲུལ་འདྲ་བོ་ད་དེ་འདྲའི་ཏོག་ཙམ་ཞུགས་སོང་པ་རེད་བསམ་བསམ། འོ་དེ་དེ་ཚོར་བ་དེ་ཡོང་གི་འདུག་འོ་དེ་ཚོར་བ་དེ་ཡོང་གི་འདུག་ཁ་སང་དེ་ཞུས་པ་རེད་ད། རྗེ་བཙུན་རིན་པོ་ཆེ་གི་ཚེ་རིང་མ། འོ་ད་འདི་མ་དམ་ལ་བཀོད་པའི་རིམ་པའི་སྐབས་སུ་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པ་དེའི་ནང་ལོགས་ལ་དེ་ནས་འབྲུག་སྦྲུལ་རྟ་ལུག་སྤྲེལ་བྱ་བར་དུ་ལོ་ཁམས་མ་འདྲ་བ་གསུངས་བཞག་རེད་བ། གསུངས་བཞག་རེད་དེ། དེ་ནས་ད་རྣམ་ཐར་ཟབ་མོ་དེ་ཚོ་ནང་ལོགས་ལ་ལོ་གཅིག་གི་ནང་གི་ཟླ་བའི་གི་མིང་རེ་མ་གཏོགས་ཅིག་གིས་དེ་འདྲ་ཅིག་ལོ་ལྔ་ཙམ་ཅིག་གི་དེ་འདྲ་གི་བར་ཁྱད་ཡོད་པ་དེ་ད་ཡོང་གི་མི་འདུག་བ། དེ་ཡིན་དུས་དེ་གཙང་སྨྱོན་ཧེ་རུ་ཀ་གིས་བསྒྲིགས་བཞག་པ་དེ་གི་མ་གཞུང་དེ་ལ་ཡང་འོ་དེ་འདྲ་གི་ཡང་དེ་ལོ་ཁམས་དེ་ཚོ་དཔེ་ཡ་ཐུབ་པ་ཟེར་བ་རེད། ཁ་གསབ་ཏུ་སླེབས་སོང་པ། ད་དེ་འདྲས་ཡོང་བསྡད་ཀྱི་འདུག་འོ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ནས་ད་ལྟ་ང་ཚོ་མཇལ་བསྡད་པའི་ད་ལྟ་ཚེ་རིང་སྐོར་གསུམ་དེ་ཚོ་ནང་ལོགས་ལ་ཡང་ད་ཅི་གོང་དུ་ཞུས་པ་ནང་བཞིན་ཚིག་ཟུར་དེ་འདྲས་མ་འདྲ་བ། ཚིག་རྐང་ཁ་ཤས་ཁ་ཤས་ཡང་མ་འདྲ་བ། འོ་ཚིག་རྐང་ཁ་ཤས་ནང་ལ་ཡོད་པ་ཁ་ཤས་ནང་ལ་མེད་པ། འོ་ད་དེ་འདྲའི་འདྲ་བོ་ཞིག་ད་དེ་གཞུང་ལུགས་ཆེན་པོ་ཅིག་ཡིན་དུས་ད་དེ་ནས་སྐབས་སོ་སོ་ལྟ་གྲུབ་ཀྱི་གནད་གཏོང་ས་རེད། དེ་འདྲས་ལ་བལྟས་ཚེ་རང་གི་བློ་ལ་མཐུན་པ་བྱས་ནས་ད་མཁས་པ་དེ་འདྲས་ཀྱི་ཡང་བལྟས་ཚེ་བལྟས་ཚེ་ག་རེ་ཟེར་བ་རེད། བཟོ་བཅོས་རྒྱབ་མི་སྲིད་ཡོང་རྒྱུ་མ་རེད་བ། ད་ལེགས་ཆ་བཀོད་ཟེར་ན་མ་བྱུང་། འོ་ད་དེ་འདྲས་བྱས་ནས་ཡང་ཡོང་ས་རེད། ཁ་ཤས་ནས་ད་འགྲེལ་བ་དང་ཞུ་བའི་སྐབས་སུ་ཡང་ནོར་འཛོལ་ཕོག་སོང་བ། འོ་ད་དེ་འདྲ་ཡང་ཡོད་སྲིད་པ་རེད་ནོ། དེ་འདུག་ད་འདི་འདྲ་ཅིག་བསྡུར་ཡོང་དུས་འོ་ད་དེ་གི་སྟེང་ནས་དེ་ནས་ཁ་ཤས་ཅིག་གསལ་ཁ་ཡོད་པ་ཁ་ཤས་ཅིག་གསལ་ཁ་མེད། འོ་དེ་འདྲ་ཡོང་གི་འདུག་ད་འདི་ཚོ་ལ་མ་འོངས་པ་ལ་ཡིན་ན་ཡང་ད་འདི་དོ་སྣང་བྱེད་དགོས་ས་ཅིག་རེད། ད་དེང་སང་དེ་འདྲ་ཡོད་རེད། ད་ཉམས་ལེན་བྱེད་མཁན་ཡིན་ཟེར་མཁན་དེ་ཚོ་ནི་ད་དེ་ཚོ་འཁྲུལ་པ་རེད། ད་དེ་ཚོ་ག་རེ་ཡིན་ན་མིན་ན་གལ་ཡོད་མ་རེད་ཟེར་ཨ་ནི་པའི་ཉམས་ལེན་གྱི་གཡེང་ས་ཅིག་ཞུགས་ཏུ་ཡོད་གསུངས་ནས་སྣང་མེད་ཅིག་བཏང་འགྲོ་གི་འདུག་ད་དེ་ནས་ཅིག་ཆོ་ག་ཕྱག་ལེན་ཅིག་གྲོང་ཆོག་བྱེད་མཁན་ཁོང་རྣམ་པ་ནི་ད་དེ་གི་མ་གཏོགས་ཅིག་གི་འདི་འདྲ་རྣམ་ཐར་ལོ་རྒྱུས་དང་དེ་འདྲ་ལ་རྩ་བ་ནས་དོ་སྣང་བྱེད་ལོང་མི་འདུག་བ། ད་དཔེ་ཆ་གཟིགས་དང་གི་དེ་ཚོ་ནི་འོ་ད་དཔེ་ཆ་རང་གོ་དགོས་རེད། གཞུང་དེ་ཚོ་ཤེས་དགོས་རེད་མ་གཏོགས་ད་ལོ་རྒྱུས་དེ་ཚོ་ཤེས་ན་ཡག་པོ་རེད། མ་ཤེས་ན་ཡག་པོ་རེད། ད་ཁོ་གལ་འགངས་ཆེན་པོ་གང་མ་རེད། ད་ལོ་ཚོད་ཡག་ཡིན་ན་ཡིན་མ་མེད་ན་མེད། ད་དེ་འབྲེལ་བ་སྐྱེ་བ་མ་རེད། གཙོ་བོ་དེ་ད་དཔེ་ཆ་དེ་རེད་གསུངས་ནས་ཡང་དེ་ནང་ཉིད་འདྲ་ཅིག་གཏོང་འགྲོ་གི་འདུག་ད་དེ་བར་མ་དོ་ཅིག་ལ་ལུས་འགྲོ་གི་ཡོད་རེད་བ། འོ་དེ་འདུག་ད་དངོས་གནས་བྱས་ན་ད་འདི་ཚོ་ཡང་ལོ་རྒྱུས་ཟེར་ཡ་དེ་ངས་ནས་ཡག་པོ་ཅིག་མེད་ན་ལོ་རྒྱུས་དེ་དང་འབྲེལ་བའི་གི་རེད་བ། དེ་ཚོ་མང་ཞིབ་ཕྲ་ཡོང་དགོས་ན་དེ་ནས་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེང་སང་ཡིན་ན་འཛམ་གླིང་གཅིག་གི་ཐོག་ནས་དེ་ནས་སྤྱི་ཚོགས་ཚན་རིག་ཁོངས་གཏོགས་ལ་དེ་ནས་ལོ་རྒྱུས་དེ་རྦད་དེ་གལ་འགངས་ཆེན་པོ་བརྩིས་ནས་དེ་ནས་མང་པོ་ཅིག་ལ་ཆེད་མངགས་ཀྱི་ཞིབ་འཇུག་ལས་ཁུངས་བཙུགས་ནས་ཁ་གསལ་བཟོ་ཡ། འོ་ད་དེ་འདྲས་ཆགས་སོང་བ་རེད། དེ་ཡིན་དུས་ད་ལྟ་ཆོས་བརྒྱུད་ཁག་སོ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 ་ཡིན་ན་རྦད་དེ་འདྲས་ཞིབ་འཇུག་གི་ཚན་ཁག་འདྲ་བོ་བཙུགས་ནས་འོ་དེ་འདྲས་ཕྱག་ལས་གནང་བསྡད་མཁན་མང་པོ་ཡོད་ས་རེད་བ། ད་ཡིན་ན་བཀའ་བརྒྱུད་འདི་རྦད་ཡོད་ཚད་བློས་བཏང་ཐུབ་མཁན་གྱི་ཆོས་བརྒྱུད་ཅིག་ཐུན་མོང་མ་ཡིན་པ་ཅིག་ཆགས་སོང་བ་རེད་བ། དཔེ་གུ་ཡངས་པོ་ཞེ་པོ་ཅིག་དེ་རེད། དེ་ནས་སྔོན་མ་ཡིན་ན་ཡང་ཅིག་བཀའ་བརྒྱུད་ཀྱི་དཔེ་ཆ་མང་པོ་ཅིག་ཉམས་རྒུད་ཕྱིན་རེད། ད་དཔེ་ཆ་ཡིན་ན་བློས་བཏང་བྱས། དེ་ནས་བསྟན་པ་ཡིན་ན་བློས་བཏང་བྱས། ད་འདི་ཚོ་རྣམ་ཐར་འདི་ཚོར་མ་ཉམས་ཞིབ་བྱས། ད་དེང་དུས་སྐབས་སུ་ཡིན་ན་གལ་འགངས་ཆེན་པོ་རེད། དེ་ཡང་བློས་བཏང་འདྲ་བོ་ཞིག་གནང་ནས་དེ་ནས་རྒྱལ་སྤྱིའི་རང་བཞིན་ས་ཅིག་བྱས་འགྲོ་གི་ཡོད་ཟེར་ལབ། ཁ་ཅིག་ནི་དེ་ནི་ཡང་སོ་སོའི་རང་གི་དེ་ཅིག་བྱེད་དགོས་ཡོད་ཟེར་གསུངས་ནས་འདི་ཚོ་དོ་སྣང་བྱེད་ཐུབ་ཀྱི་མི་འདུག་དངོས་གནས་བྱས་ན་ད་མར་མི་དྭགས་གསུམ་དང་དེ་ནི་བཀའ་བརྒྱུད་གོང་མ་རྣམ་ལྔ་ཞུ་རོགས། དེ་ཚོ་དང་དེ་ཚོ་མ་ཞིབ་ཆ་ཡག་པོ་ཅིག་བཟོ་ཐུབ་ན་དེ་ནི་མི་རབས་མི་རབས་བར་དུ་ཕན་གྱི་རེད་བ། ད་ཕྱིས་སུ་སྐྱེས་བུ་རླབས་ཆེན་མང་པོ་བྱུང་བ་རེད་དེ། ད་ཁོང་རྣམ་པའི་གི་ཚབ་བྱེད་ཐུབ་ད་འདྲ་བོ་ཅིག་རྩ་བ་ནས་ཡོད་མ་རེད་བ། དེ་ཚོ་ལ་ཡང་ཅིག་གལ་ཆེའི་རང་བཞིན་ཞེ་པོ་ཆགས་བསྡད་པ། དེ་ཚོ་ལ་དཔེ་གནས་ལུགས་ཟབ་མོ་ཡང་ལྡན་བསྡད་པ། འོ་ད་དེ་འདྲས་རེད། དེ་མ་གཏོགས་ད་བཀའ་བརྒྱུད་གོང་མ་རྣམ་ལྔ། འོ་ད་འདི་ཚོ་གི་རྣམ་ཐར་རེད། མཛད་པ་རེད། དེ་ནས་ད་འདི་ཚོ་ཚང་མ་ཅིག་ད་རྟོག་བཟོ་དང་དེ་ནས་ཅིག་ད་ལྷ་སྒྲུང་དང་གཏམ་རྒྱུད་དང་འོ་ད་དེ་འདྲས་ཅིག་འཚོ་བ་དངོས་དང་ཁ་བྲལ་སོང་པ་ཅིག་ཏུ་མ་གཏོགས། དེ་ནས་དངོས་སུ་རྒྱུན་འཛིན་བྱེད་ཡ་དང་དེ་འདྲས་ཀྱི་འཕེལ་རྒྱས་བཏང་ཡ་དང་དེ་འདྲས་ཀྱི་རིན་ཐང་ག་གལ་ཆེ་མེད་པ་ཡིན་ན་ནི་དེ་ནས་ང་ཚོ་ཨུ་ཚུགས་འདྲ་བོ་རྒྱབ་མ་རྒྱབ་ག་གལ་ཡོད་མ་རེད་པ། རེད་དེ་ད་ད་ལྟ་སྤྱིའི་ཆ་ནས་སྤྱི་ཚོགས་ཚན་རིག་ཁྱབ་ཁོངས་ལ་འདི་ཚོ་གལ་ཆེའི་རང་བཞིན་ཞེ་པོ་ཅིག་ཆགས་སོང་རེད། རྒྱལ་སྤྱིའི་ཐོག་ལ་བོད་རིག་པ་ཟེར་ཡོད་རེད། དེ་ནས་ང་ཚོ་སྲིད་གཞུང་གིས་ཀྱང་དེ་ནས་ཆེད་མངགས་ཀྱིས་དེ་ནས་པེ་ཅིང་ལ་བོད་རིག་པ་ཞིབ་འཇུག་ལྟེ་གནས་ཟེར་ལས་ཁུངས་བཙུགས་བཞག་འདུག་འོ་དེ་ནས་ད་ལྟ་སྤྱི་ཚོགས་ཚན་རིག་ཁང་ནང་ལོགས་ལ་ཡང་དེ་བོད་རིག་པ་ཞིབ་འཇུག་དམིགས་བསལ་གྱི་སྒོ་བྱང་བཀལ་གནང་བཞིན་ཡོད་རེད། དེ་ནས་བོད་ལྗོངས་ནང་བསྟན་སློབ་གྲྭ་ལ་ཡང་བོད་རིག་པའི་ཞིབ་འཇུག་ལྟེ་གནས་དེ་རེད་བསྐོས་འདུག་ག་ད་དེ་ཚོ་ག་རེ་གསུང་དགོས་རེད་ཟེར་ན་འདི་ཚོར་མ་ ཞིབ་ཆ་གཏོང་ཡ་དེ་མ་འོངས་པ་དེ་ཚོ་ཤར་གཏོང་འགྲོ་ཡ་དེ་ནས་བཤད་སྟངས་འགྲོ་སྟངས་མང་པོ་ཞིག་མི་དགོས། ལོ་རྒྱུས་ཁ་གསལ་ཁུངས་གཏུགས་ཡོང་ཡག་ཆེད་དུ་དེ་གནང་བསྡད་ཀྱི་འདུག་པས། འགྲོ་སོང་ཆེན་པོ་བཏང་ནས་ཚན་ཁག་བཙུགས་བསྡད་ཀྱི་འདུག་པ། དེ་འདི་ད་དེ་ལྡོག་ཏུ་མེད་པའི་ཅིག་ཆོས་ཉིད་ཅིག་རེད། ད་དེ་འདྲའི་ཞིབ་འཇུག་བྱས་དེ་ཚོ་ཅིག་བཤད་ཡོང་དུས་དེ་ནི་མང་པོ་ཅིག་གིས་དང་ལེན་མི་ཐུབ་ནས་ཞིབ་འཇུག་སྐད་ཆ་དེ་ཚོ་ཚང་མ་སྣང་བ་མི་འགྲོ་བ་ཆགས་ནས། འོ་ད་འདི་སྐད་ཆ་དཔེ་ཡག་པོ་མ་རེད་ཟེར་ཁོ་ལྟ་ལོག་པ་རེད་ཤག་ཟེར་དེ་དེ་འདྲ་ཅིག་ཞྭ་མོ་གཡོག་བསྡད་ཀྱི་འདུག་དོན་དངོས་ཐོག་ལ་དེ་ནི་ཞིབ་འཇུག་ཟེར་ཡ་འདི་ཚོ་དཔེ་གནད་ལ་འཕགས་པ་དོན་དང་མཐུན་པ། འོ་ད་དེ་འདྲ་ཅིག་གི་རིགས་ལམ་ཅིག་རེད་པ། ད་དེ་དང་ལེན་མི་ཐུབ་ཀྱི་དེ་ཚོ་ཚང་མ་དོན་དངོས་ཐོག་ནས་ཁོ་རྣམ་པ་ཚོ་ལྟ་ལོག་རང་དེ་ཆགས་སོང་རེད་པ། གནས་ལུགས་བཤད་ཡོང་དུས་དེ་དང་ལེན་མི་བྱེད། གནས་ལུགས་དེ་བཤད་ཡོང་དུས་མཚང་ལ་ཕོག་གནས་ལུགས་བཤད་མཁན་ལ་མི་དགའ། ད་དེ་ལ་ལྟ་ལོག་སྡུག་ཙམ་ཞིག་ག་བ་ཡོད་རེད། ད་དོན་དངོས་བཤད་ན་འོ་དེ་ནས་ཏན་ཏན་ངོ་མ་དེ་ལ་སྡུག་ཙམ་ག་བ་ཡོད་རེད། ད་ཡར་ཡར་རྒྱས་བཏང་ཁ་གསལ་རུ་བཏང་གནད་ལ་འཁེལ་རུ་བཟོ་རྙོག་དྲ་ཆུང་རུ་བཏང་གི་དེ་བསྟན་པ་སྲུང་བ་རེད་པ། ད་དེ་བཤད་མཁན་ལ་ནི་དགྲ་འདྲ་བོ་འཛིན་ནས་དེ་བསྟན་དགྲ་རེད་ཟེར་ཞིག་ལབ་བསྡད་ནས་རེད་པ། དེ་ནས་རྟོགས་སད་ཟེར་དུས་ཁོ་གནས་ལུགས་ཀྱི་ཐོག་ནས་རང་གི་དེ་ཤེས་རྒྱུད་དེ་ཚོ་ཡར་སད་ཡོང་མཁན། བུདྡྷ་ཟེར་ཡ་སངས་རྒྱས་ཀྱི་གོ་དོན་དང་གཅིག་པ་ཆགས་བསྡད་པ་དེ་མ་ཤེས་པ་བྱས་ད་དུང་དེ་ལ་ཅིག་ལབ་བསྡད་མཁན་དེ་དཔེ་ཐབས་སྐྱོ་པོ་ཞེ་པོ་རེད། རྩ་བའི་གི་མི་གི་ཤེས་རིག་གི་འགྲོ་སྟངས་ཟེར་ན་རེད། དེ་ནས་ནང་པ་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་ཟེར་ན་རེད། དང་པོ་དེ་རེད་པ། དད་མོས་ཀྱི་ཐོག་ནས་འགྲོ། དེ་ནས་ཆོས་ལུགས་ལ་ཞུགས། དེ་ནས་ཆོས་ལུགས་ཀྱི་ནང་ལས་རིམ་པས་བཞིན་དུ་རིགས་ལམ་ལ་ཞུགས། འོ་རིགས་ལམ་ལ་ཞུགས་ནས་དེ་ནས་ཕར་ཤེས་བབ་དང་མཐུན་པའི་ཐོག་ནས་འགྲོ། ཤེས་བབ་དང་མཐུན་པའི་ཐོག་ནས་འགྲོ་ནས་དེ་ནས་རྟེན་འབྲེལ་གྱི་གནས་ལུགས་དེ་ཚོ་ཟབ་རུ་འགྲོ། རྟེན་འབྲེལ་གྱི་གནས་ལུགས་དེ་ཚོ་སོང་ནས་རྟེན་སྟོང་ཆེན་ད་རྟེན་སྟོང་ཉིད་གཉིས་ཀྱི་ད་རྟེན་འབྲེལ་གྱི་ཤེས་བབ་དེ་ཚོ་ནས་བརྩམས་ནས་དེ་ནས་ཡར་པའི་ཤེས་བབ་རང་གི་ཐོག་ནས་འགྲོ་ནས། དེ་དཔེ་གསལ་རྟོགས་ཆེན་པོ་ཅིག་གི་ཐོག་ནས་ཡར་འགྲོ་དགོས་རེད་པ། རིམ་པས་རིམ་པས་ས་ལམ་དེ་ཚོ་ཚང་མ་གསལ་རྟོགས་ཆེན་པོ་ཅིག་རྟོགས་སད་ཆེན་པོ་ཅིག་གི་ཐོག་ནས་ཡར་འགྲོ་ནས་རྣམ་གཞག་སྔ་མ་སྔ་མ་ཚང་མ་ཕར་ཚར་རྗེས་མགོ་རྟིང་སློག་ཟེར་བ་རེད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པ་ཡིན་ན་ད་དེའི་གོང་གི་བཤད་བཞག་པའི་དེ་ནི་ཆོས་འཇིག་རྟེན་གྱི་ཐེག་པ་ཚང་མ་མར་ཟིལ་གྱིས་མནན་མགོ་རྟིང་འདྲ་བོ་ཞིག་སློག་ནས་ད་དེ་འདྲ་གི་རྟོགས་སད་ཆེན་པོ་ཅིག་རེད་པ། འོ་ད་དེ་བྱས་དེ་ནས་རྦད་དེ་དེ་བྱས་འཆིང་བ་ཐམས་ཅད་ཀྱི་རྒྱ་ལ་རྦད་གྲོལ་ནས། འོ་དེ་ནས་ཅིག་ཆོས་དང་གྲུབ་མཐའ་དང་དེ་འདྲ་གི་རྣམ་གཞག་ཚང་མ་ལ་ཡར་གྲོལ་འགྲོ་བའི་གི་ད་རྟོགས་སད་ཆེན་པོ་ཅིག་དེ་ནང་ཆོས་ཀྱི་ད་མཐར་ཐུག་གི་དམིགས་ཡུལ་དང་འབྲས་བུ་འདྲ་བོ་ཆགས་ཏེ་ཡོད།